ཁ་སང་འདི་བར་དུ་ཁྲིད་ཡོད་ཙང་ཁྱེད་ཚོ་རྟགས་བརྒྱབ་འདུག་བས། འདུག་བ། 247གྱི་མཐའ་མ་དེ་ལ་རྟགས་བརྒྱབ་འདུག་བས། འོ་དེ་རེད། ད་ང་རང་ཚོ་ད་ལྟ་ཉིན་གུང་རྒྱབ་ཆུ་ཚོད་3པ་ནས་ཁྲིད་ཡ་དེ་ནང་པའི་ཚན་རིག་ཁྲིད་ཀྱི་ཡོད་རེད། ད་ཚན་རིག་གི་ནང་ནས་སེམས་ཁམས་རིག་པ། བློ་རིག་ཟེར་ཡ་དེ་ད་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་བློ་རིག་གི་ནང་ནས་ཡང་ཨ་ནི་ཅིག་གི་ད་ཚད་མ་དང་ག་ས་བློ་རིག་འདི་ལ་བདུན་དུ་དབྱེ་བ། གསུམ་དུ་དབྱེ་བ། གཉིས་སུ་དབྱེ་བ་བྱས་ནས་གསུམ་ཡོད་པའི་ནང་ནས་གཉིས་སུ་དབྱེ་བ་བྱས། གཉིས་སུ་དབྱེ་བ་ལ་ཡང་དུ་མ་ཡོད་པའི་ནང་ནས་ཚད་མ་དང་ཚད་མིན་གྱི་ཤེས་པ་གཉིས་སུ་དབྱེ་བ་ད་དེ་སླེབས་བསྡད་ཡོད། ད་ཁ་སང་ངས་པའི་ཚད་མ་ཟེར་ཡ་དེ་གལ་ཆེན་པོ་ཡིན་སྟངས་སྐོར་མང་པོ་ཅིག་ཞུས་བཞག་ཡོད། ད་མ་གཞི་གལ་པོ་ཆེ་ལ་ནན་ཏན་གྱི་དཔེ་ཟེར་ནས་གསུང་གི་ཡོད་རེད། འདི་ག་རེ་ཟེར་དགོས་ལབ་ན། གལ་ཆེན་པོ་ཅིག་གི་གནད་དོན་ཡིན་ན། འདི་ཨ་ནི་བས་ཡང་ནས་ཡང་དུ་ཨ་ནི་ཅིག་གི་དྲན་གསོ་དང་བཤད་དགོས་རེད་ལབ་རེད། བྱས་ཙང་འདི་ཡིན་དུས་ད་ངས་དེ་རྣམ་པ་ཚོ་ལ་ག་རེ་ཞུ་འདོད་འདུག་ལབ་ན། བསམ་བློ་མ་བཏང་ན་ད་ག་རེད་མ་གཏོགས་བསམ་བློ་ཅིག་བཏང་ན་ང་རང་ཚོ་དཔེ་མ་སྲིད་ཀྱི་སྐལ་བ་བཟང་པོ་རེད། སྤྱིར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞུ་མཁན་དེའི་སློབ་མ་རྗེས་འཇུག་ནང་པ་ཆགས་ཡོད་རེད་ང་རང་ཚོ། ད་འདིའི་སྒང་ལ་སྟོན་པའི་རྗེས་འཇུག་གི་ནང་པ་ལ་མང་པོ་ཡོད་རེད་དེ། ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ལ་དད་པ་བྱེད་མཁན་དེ་དཀོན་པོ་རེད། ད་ཆ་ཡང་ང་ཚོ་ཡང་ཐེག་པ་ཆུང་ངུ་ཆེན་པོ་སྔགས་ཚང་མ་ལ་དད་པ་བྱེད། ད་ཡང་དད་པ་བྱེད་མཁན་ཡིན་པ་ཅིག་ལ་ཐོས་བསམ་བྱེད་མཁན་དཀོན་པོ་རེད། དེ་ཡིན་དུས་ང་ཚོ་ཐོས་བསམ་བྱེད་མཁན་ཆགས་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ། ད་ཡང་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་ཅིག་ལ་ཡང་ནང་གསེས་མང་པོ་ཡོད་པའི་ནང་ནས་ནཱ་ལེནྡྲ་གི་མཁས་པའི་གི་ལམ་སྲོལ་ནང་བཞིན་བྱས་ནས་འགྲོ་མཁན་རེད། འདི་དཀོན་པོ་རེད་ད། ནཱ་ལེནྡྲ་གི་པཎ་ཆེན་17ལ་མིག་དཔེ་བལྟ་བའི་ཐོག་ནས་སྟོན་པའི་རྗེས་འཇུག་ཡིན་པ་མ་ཟད་རྗེས་འཇུག་འདྲ་འདྲའི་ནང་ནས་མི་འདྲ་བ། འོ་དེ་འདྲ་ཅིག་གི་ད་ནཱ་ལེནྡྲ་གི་ད་རྗེས་འཇུག་ཅིག་ཆགས་ཡོང་དུས་འདི་ཞེ་པོ་ཅིག་རེད་བསམ་གི་ཡོད་རེད་ད། དེ་འདྲ་ཡིན་པ་ཡིན་ཙང་ནཱ་ལེནྡྲའི་མཁས་པ་པཎྜི་ཏ་ཡི་རྗེས་འཇུག་གི་ནང་པ་འདི་ཚོ་གྲས་དེ་གས་དེ་ནི་ཅིག་གི་སོ་སོའི་སེམས་ཀྱི་ནང་ལ་ཤེས་རབ་ལབ་ཡ་དེ་གལ་ཆེན་པོ་བརྩི་ཡ། སོ་སོའི་སེམས་ཀྱི་ནང་ལ་འདི་བཟང་པོ་རེད། འདི་ངན་པ་རེད། བླང་བྱ་རེད། དོར་བྱ་རེད། ཡག་པོ་རེད། སྡུག་ཅག་རེད་ཟེར་ཚང་མ་རྨོངས་དད་ཀྱི་ཐོག་ནས་དབྱེ་བ་ཕྱེ་བ་མ་ཡིན་པ། བློ་ཚད་མ་ལ་བརྟེན་ནས་དབྱེ་བ་ཕྱེ་ཡ། འོ་ད་དེ་ཞེ་པོ་ཅིག་རེད་ད། དེ་འདྲའི་གི་བསམ་བློ་གཏོང་མཁན་དཀོན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་སོ་སོ་དེ་འདྲ་ཅིག་རེད། དེ་ཡིན་ཙང་ཨ་ནི་ད་རྡོག་རྡོག་སྟོན་པའི་རྗེས་འཇུག་ཡིན་པ་མ་ཟད་ནཱ་ལེནྡྲ་པཎ་ཆེན་17གྱི་རྗེས་འབྲང་གི་ནང་པ་ཅིག་ཡིན་པའི་ཆ་ནས་ཚད་མ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཡ། སོ་སོའི་མི་ཚེ་ནང་ལ་ཡ་ཚད་མ་ཟེར་ཡ་དེའི་སྒང་ནས་ཐག་གཅོད་ཡ་ཅིག་གི་བསམ་བློ་གཏོང་ཡ་དེ་ཤུགས་ཨུ་ཚུགས་རྒྱག་དགོས་རེད་སོང་བ། ད་འདི་ཨ་ནི་མི་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ན་ད་སྐད་ཆ་གཞན་པ་བཤད་ན་ང་ཚོ་ནཱ་ལེནྡྲའི་རྗེས་འཇུག་གི་སྟོན་པའི་རྗེས་འཇུག་གི་ནང་པ། ནང་པའི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་འདི་ཚད་མ་དང་ཤེས་རབ་གལ་ཆེན་པོ་བརྩི་གི་ཡོད་པའི་ཆ་ནས་འོ་རྗེ་བཙུན་འཇམ་དཔལ་དབྱངས་ལ་དམིགས་བསལ་གྱི་འབྲེལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། རེད་སོང་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་འོ་དེ་ཚོ་དགོངས་པ་བཞེས། དགུང་ལོ་བགྲེས་པོ་ཚོ་ཡིན་ན་ཐུགས་ཕམ་དགོས་མ་རེད། སོ་སོའི་མི་ཚེ་ནང་ལ་ཆོས་ལ་དད་པ་ནི་ཡོད་རེད། གང་ཐུབ་ཅི་ཐུབ་ནི་བྱས་ཡོད་རེད། ད་ལོ་ཡར་རྒས་ཡོད་རེད། ཡིན་ནའི་ད་ལྟ་སྨོན་ལམ་ཡག་པོ་བརྒྱབ། ཐོས་བསམ་ཡག་པོ་བྱས། སོ་སོ་ཡིན་ན་ཡང་ཚེ་འདི་ལ་ཡང་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ནང་བཞིན་གྱི་ཅི་ཐུབ་ཅིག་གིས་སྒྲུབ། ཚེ་ལྷག་མ་དེ་སྒྲུབ། དེ་འདྲས་ཀྱི་དེ་ནས་བས་བསོད་ནམས་མང་པོ་བསགས་ནས་སྐྱེ་བ་མཇུག་མ། ཨ་ནི་བས་སྟོན་པའི་རྗེས་འཇུག་ནཱ་ལེནྡྲ་གི་མཁས་པའི་རྗེས་སུ་འཇུག་མཁན་གྱི་སློབ་མ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ཆགས་ཐུབ་ཡ་དེ་འདྲས་ཀྱི་བག་ཆགས་བཞག་འོར་སྨོན་ལམ་རྒྱག་འོར་རེད་སོང་བ། འོ་འདུག་བྱས་ནས་ཐུགས་བདེ་པོ་ངང་ནས་འོ་འདུག་གནང་ཡ་གལ་ཆེན་པོ་རེད་ད། ད་དེ་ནས་འདི་ཞུ་གི་དེ་འདི་ཡིན་ད། རིག་པ་ཞེས་པའི་མིག་དབང་གཟུགས་ཅན་པ་ཚད་མ་ཡིན་པ་གཅོད་ཟེར་འདི་ཡན་ཆད་ཁ་སང་ཚར་ཚར་བ་བྱས། ད་འདི་མན་ཆད། དེ་ཡང་བྱས། ཚད་མ་རྣམ་འགྲེལ་ལས་ད། ཚད་མ་བསླུ་མེད་ཅན་ཞེས་པ་དོན་བྱེད་ནུས་པར་གནས་པ་ནི་མི་བསླུ། ཨ་ཏེ་ཞུ་བ། ཚད་མ་རྣམ་འགྲེལ་ལེའུ་གཉིས་པ་རེད་འདི་དཔེ་ཆ་ཚིག་དེ། ཚད་མ་རྣམ་འགྲེལ་ལེའུ་གཉིས་པ་ནང་ལ། ཨ་ནི། ཚད་མའི་གི་བློ་ཚད་མ་ཟེར་མཁན་དེ་ག་འདྲ་ཅིག་ཡིན་མིན་གྱི་འགྲེལ་བཤད་རྒྱབ་པའི་སྐབས་ལ་ཚིགས་བཅད་གལ་ཆེ་བ་གཉིས་ཡོད་རེད། ཚིགས་བཅད་གཅིག་དེ་འདི་རེད། ཚད་མ་བསླུ་མེད་ཅན་ཞེས་པ། དོན་བྱེད་ནུས་པ་གནས་པ་ནི་མི་བསླུ་ཟེར། དེ་ཡན་ཆད་དེ་ཚིག་གནད་འགག་ཆེ་བ་གཅིག་བྱས། ད་གཅིག་ག་རེ་རེད། མ་ཤེས་དོན་གྱི་སེལ་བྱེད་ཀྱང་ཟེར་ཚིག་གཅིག་རེད། འདི་རེ་རེ་གི་ནང་ལ་ཚད་མའི་མཚན་ཉིད་ཟུར་རེ་རེ་ཨ་ནི་གསུང་གི་ཡོད་རེད། ཁོ་གཉིས་བསྡོམས་རྒྱག་དུས་ཚད་མའི་མཚན་ཉིད་ཆ་ཚང་བ་ཆགས་ཀྱི་ཡོད་རེད། ཨོ་ད་དེ་རེད། ད་རེད་སོང་ཨ། ད་དེ་ཡིན་ཙང་ད་འདི་ནང་དེ་ཟེར་ཡ་དང་པོ། ཚད་མ་བསླུ་མེད་ཅན་ཞེས་པ། དོན་བྱེད་ནུས་པ་གནས་པ་ནི་མི་བསླུ་ཟེར་ཏེ། བྱས་ཙང་ཀ། ཚད་མ་བསླུ་མེད་ཅན་ཞེས་པ་ཟེར་རེད། དེའི་བར་དུ་ག་རེ་བསྟན་པ་རེད། ཚད་མ་ཟེར་ན། ཧ་གོ་སོང་ངས། ཚད་མ་ཟེར་མཁན་འདི། བསླུ་བ་མེད་པ་ཅན་གྱི་ཤེས་པ་ཅིག་ཡིན་དགོས་རེད་གསུངས་རེད་ཡ། ཚད་མ་ཟེར་དེ་ག་འདྲ་ཅིག་ཡིན་དགོས་རེད་ས། བསླུ་བ་མེད་པ་ཅན་གྱི་ཨ་ནི་ཤེས་པ་ཅིག་ཡིན་དགོས་རེད། ཚད་མ་བསླུ་མེད་ཅན་ཞེས་པ། ཧ་གོ་སོང་ངས། བསླུ་བ་མེད་པ་ཅན་གྱི་ཤེས་པ་ཡིན་དགོས་རེད། འདི་ལབ་དུས་བསླུ་བ་མེད་པ་ཟེར་ན་ག་རེ་ཟེར་དགོས་རེད་ད། བསླུ་བ་མེད་པ། བསླུ་བ་མེད་པ་ཟེར་ཡ་དེ། བསླུ་བ་མེད་པའི་ཞེས་པའི་ཚིག་འདི་གི་ཚིག་གཞན་དག་ཅིག་བེད་སྤྱོད་བཏང་ན། མི་བསླུ་བ། མ་གི་གུ་མི། བའོ་ས་ལ་བཏགས་སླ་ཆུང་བསླུ་བ། མི་བསླུ་བ་དང་བསླུ་བ་མེད་པ་ཅན་གཅིག་པ་རེད། མི་བསླུ་བའི་ཤེས་པ་དང་བསླུ་བ་མེད་པ་ཅན་གྱི་ཤེས་པ་གཅིག་པ་རེད། རེད་སོང་ཨ། འདི་ཡིན་དུས་རྡོག་རྡོག་ཚད་མ་ཡིན་ན་མི་བསླུ་བ་ཡིན་དགོས་རེད། མི་བསླུ་བའི་ཤེས་པ་ཡིན་དགོས་རེད། འདི་བྱས། དབྱིངས་ཞེ་པོ་འདུག་བ། ཚད་མ་ཡིན་ན་ག་རེ་ཡིན་དགོས་རེད་ས། མི་བསླུ་བའི་ཤེས་པ་ཡིན་དགོས་རེད། ད་དྲི་བ་སླེབས་ཀྱི་རེད་བ། ཚད་མ་ཡིན་ན་མི་བསླུ་བའི་ཤེས་པ་ཡིན་དགོས་ན། མི་བསླུ་བ་དང་བསླུ་བ་ཟེར་དེ་དབྱེ་བ་ག་འདྲས་ཕྱེ་གི་ཡིན་པ། ད་དྲི་བ་འདི་རེད་ད། དེའི་སྐད་ཆ་བཤད་ཡོང་དུས་ཨ་ནི་འདི་འོག་དེ། དོན་བྱེད་ནུས་པར་གནས་པ་ནི་མི་བསླུ་གསུངས་རེད་ད། དོན་བྱེད་ནུས་པར་གནས་པ་ནི་མི་བསླུ་ཟེར་དུས། དངོས་པོའི་མཚན་ཉིད། དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཟེར་གི་དོན་བྱེད་ནུས་པ་ཅིག་རེད་བ། འདི་ཟེར་གི་ཡོད་མ་རེད་ད་ལྟ་དེ། དོན་བྱེད་ནུས་པར་གནས་ཞེས་པའི་དོན་དག་དེ། འབྲས་བུ་སྐྱེད་པའི་དོན་བྱེད་པ་གནས་ཟེར་འདི་འདྲའི་སྐད་ཆ་བཤད་གི་ཡོད་མ་རེད། ད་འདི་ག་རེ་ཟེར་དགོས་རེད་ལབ་ན། བསླུ་བ་དང་མི་བསླུ་བ་ཟེར་དེ་ག་འདྲས་བལྟ་དགོས་རེད་ཟེར་ལབ་ན། བློ་དེ་དང་དེ་གི་སྣང་ཡུལ་དང་འཇུག་ཡུལ་གཉིས་ཀྱི་ནང་ནས་འཇུག་ཡུལ། བློ་དེ་གིས་ཇི་ལྟར་འཛིན་པ་ལྟར། ཨ་ནི་དོན་ལ་ཏག་ཏག་གནས་ཡོད་པ་དེ། འོ། ཨ་ནི། མི་བསླུ་བ། བློ་དེ་གིས་འཛིན་པ་ལྟར་དོན་ལ་ཏག་ཏག་གནས་མེད་ན་བསླུ་བ་བྱས། འདིའི་དཔེ་འདི་ལ་དཔེར་ན་མེ་བཞིན་བཀོད་ད། འདི་མེ་རེད་མེ་མ་རེད་ག་འདྲས་དབྱེ་བ་ཕྱེ་ག་ཟེར་ན། མེ་ཡི་མཚན་ཉིད་ཚ་ཞིང་སྲེག་པ། ཚ་ཞིང་སྲེག་པའི་བྱ་བ་བྱེད་ཀྱི་འདུག་ན། ད་དེ་མེ་རེད། ཚ་ཞིང་སྲེག་པའི་བྱ་བ་བྱེད་ཀྱི་མི་འདུག་ན་མེ་མ་རེད་ཟེར་ནས་ལབ་པ་ནང་བཞིན། བློ་དེ་དང་དེ་གིས་ཇི་ལྟར་འཛིན་པ་ལྟར། དཔེར་ན་བློ་དེ་གིས་འདི་མེ་རེད་ཤག་ཟེར་ནས་འཛིན་པ་ལྟར་མེ་དེ་གིས་བྱ་བ་དངོས་གནས་བྱེད་ཀྱི་འདུག་ན། མེ་དེ་གིས་ཚ་ཞིབ་པ་བྱེད་ཀྱི་འདུག་ན། བློ་དེ་གིས་མེ་རེད་ཟེར་ཐག་བཅད་པ་ནང་བཞིན་མེ་དངོས་གནས་ཆགས་ཡོད་རེད། རེད་བ། དང་། དེ་ནང་བཞིན་བློ་དེ་གིས་དེ་བུམ་པ་རེད་ཟེར་ནས་འཛིན་པ་ནང་བཞིན་བུམ་པའི་གི་མཚན་ཉིད་ཚང་བསྡད་མཁན་ཅིག་ཏག་ཏག་ཡོད་ན། ད་གིན་བློ་དེ་གིས་བུམ་པ་རེད་ཟེར་ཡ་དེ་ནོར་ཡོད་མ་རེད། མི་བསླུ་བ་ཆགས་བསྡད་ཡོད་རེད། ཨོ་ད་དེ་འདྲ་བསམ་སྟངས་དེ། མི་བསླུ་བ་ཞེས་པ་ནི་བློ་དེ་གིས་ཇི་ལྟར་འཛིན་པ་ལྟར་འཛིན་པའི་དོན་དེ་ཏག་ཏག་མཚན་ཉིད་ཚང་ཡོད་པ་ཅིག་ཁོ་རང་ཏག་ཏག་ཅིག་གནས་ཡོད་པ་ཅིག་ལ། ཨོ་དེ་འདྲ་ཅིག་ལ་མི་བསླུ་བ་ཟེར་གི་རེད་ཟེར་ན། ད་དེ་འདྲ་ཞིག་གོ་དོན་བྱེད་ནུས་པར་གནས་པ་ནི་མི་བསླུ་ཟེར་རེད། ད་འདི་གིས་ག་རེ་ཟེར་སོང་། ཚད་མ་ཡིན་ན་བསླུ་བ་མེད་པ་ཅན་གྱི་ཤེས་པ་ཡིན་དགོས། བསླུ་མི་བསླུ་ཟེར་ཡ་དེ་བློ་དེ་གིས་ཇི་ལྟར་འཛིན་པ་ལྟར་དོན་བྱེད་ནུས་དང་མི་ནུས། བློ་དེ་གིས་ཇི་ལྟར་འཛིན་པ་ལྟར་དོན་ལ་གནས་པ་ཅིག་ཆགས་ཀྱི་འདུག་དང་མི་འདུག་དེ་བལྟ་དགོས་རེད་ཟེར། ད་དེ་ལས་རེད་ད། རེད་སོང་བ། འོ་དེ་འདྲས་ཅིག་ལ་ཟེར་ད། འོ་ད་དེ་ལས་སོང་བ། ད་འདི་བར་དུ་འགྲིག་སོང་། བྱས་ཙང་ཀ་དོན་བྱེད་ནུས་པར་གནས་པ་ནི་མི་བསླུ། དོན་བྱེད་ནུས་པར་གནས་མཁན་དེ་ལ་མི་བསླུ་ཟེར་གི་རེད། ཡ་བྱས། བྱས་ཙང་ད་འདི་གི་ཚད་མ་བསླུ་མེད་ཅན་ཞེས་པ་དོན་བྱེད་ནུས་པར་གནས་པ་ནི་མི་བསླུ་ཞེས་པའི་ཚིག་རྐང་དང་པོ་འདི་གི་ཚིག་རྐང་འདི་གིས་ག་རེ་བསྟན་རེད་ལབ་ན། ཚད་མ་ཡིན་ནའང་མི་བསླུ་བ་ཡིན་དགོས་པ་འདི་བསྟན། ཡིན་ན་ཡང་ཚད་མ་ཡིན་ན་མི་བསླུ་བ་ཡིན་དགོས་ཡ་ཅིག་བསྟན་རེད་དེ། མི་བསླུ་བ་ཡིན་ན་ཚད་མ་ཡིན་དགོས་རེད་པས་ལབ་ན། དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་དགོས་མ་རེད། དེ་དགོས་ཀྱི་མེད་པ་ཡིན་ཙང་དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ། མི་བསླུ་བའི་སྒང་ལ་གཞན་གཅིག་སྣོན་པ་མ་རྒྱག་ན་ཚད་མའི་མཚན་ཉིད་ཚང་གི་ཡོད་མ་རེད། ད་གཞན་ག་རེ་དགོས་རེད། གསར་དུ་མི་བསླུ་བའི་རིག་པ། གསར་དུ་ཟེར་གྱི་དགོས་རེད། ད་གསར་དུ་ཟེར་དུས་གསར་དུ་རྟོགས་པ། ཐོག་མར་རྟོགས་པ། ཨོ། དང་པོར་རྟོགས་པ་དེ་དགོས་རེད། ད་འདི་ལ་ཡོང་དུས། དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་དང་ཁྱད་པར་དུ་ཨ་ནི་མདོ་སེམས་གཉིས་ཀྱི་ལུགས་ལ་ཚད་མ་ཡིན་ན་གསར་དུ་གསར་རྟོགས་ཡིན་དགོས་ཡ་དེ་ག་རེ་གི་རྟེན་རེད་ཟེར་དུས་ད་ཚིག་རྐང་གཉིས་པ། མ་ཤེས་དོན་གྱི་སེལ་བྱེད་ཀྱང་ཟེར་ད། མ་ཤེས་དོན་གྱི་སེལ་བྱེད་ཀྱང་ཟེར་ཡོང་དུས་སྔར་མ་ཤེས་པ་ཞིག་གསར་དུ་ཤེས་པ་དེ་འདྲ་ཅིག་དགོས་ཀྱི་རེད། ད་ལབ་དུས་ཐོག་མར་ཤེས་པ་དེ་རེད་སོང་བ་ད། ཐོག་མར་ཤེས་མཁན་ཅིག་དགོས་རེད། མ་ཤེས་དོན་གྱི་སེལ་བྱེད། སྔར་མ་ཤེས་པ་དེ། སྔར་མ་ཤེས་པའི་དོན་དེ་ཉིད་གསར་དུ་ཤེས་པ། གསར་དུ་ཤེས་པའི་སྒོ་ནས་གསལ་བར་བྱེད་པ། འོ་དེ་འདྲ་ཅིག་ལ་དགོས་རེད་ས་ད། ད་དེ་གཉིས་སྡོམ་རྒྱག་ན་ཚད་མའི་མཚན་ཉིད་ཏག་ཏག་འོ་ཡ། དེ་གཉིས་རེ་རེ་ནས་སྐད་ཆ་བཤད་ན་ཚད་མའི་མཚན་ཉིད་ཆགས་ཀྱི་ཡོད་མ་རེད། འོ་ད་དེ་རེད། མ་ཤེས་དོན་གྱི་སེལ་བྱེད་ཀྱང་དེ་རེད། ད་འདི་ནས་མར་འགྲོ། ཞེས། ཡུལ། ད་འདི་རྩ་བ་དེ་འགྲིག་སོང་། ད་ཡུལ། ཞེས་ཡུལ་དངོས་པོའི་གནས་ཚུལ་དང་མཐུན་པ་དེ་དོ་དེ། འདི་ག་དུས་ཡིན་ན་མ་བརྗེད་ཨ། ཚད་མ་ཡིན་མིན་དེ། ཁ་ས། ཚད་མ་དེ་མི་བསླུ་བ་ཡིན་མིན་བསླུ་མི་བསླུ་དེ། ངས་ད་གིན་ལབ་ཡོད་ད། རང་གི་སྣང་ཡུལ་གྱི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། རང་གི་འཇུག་ཡུལ། རང་གིས་ཇི་ལྟར་འཛིན་པ་ལྟར་དོན་ལ་གནས་མི་གནས་ཟེར་དེ་རེད། འདི་ཡིན་ད་འདི་འདུག་བ། ཞེས། ཡུལ་དངོས་པོའི་གནས་ཚུལ་དང་མཐུན་པར་ཤེས་པས་མི་བསླུ་བ། འོ་ད་དེ་རེད་ད། བློ་མི་བསླུ་བ། བློ་ཚད་མ་ཟེར་མཁན་དེ། ཡུལ་གྱི་དངོས་ཡོད་གནས་ཚུལ་དང་མཐུན་པར་ཨ་ནི་ཏག་ཏག་འཇུག་མཁན་ཅིག་དགོས་རེད། འོ་ད་དེ་རེད། མཐུན་པར་ཤེས་པས་མི་བསླུ་བ་དང་། ཡུལ་དང་པོར་ཤེས་པའམ་རང་དབང་དུ་ཡོངས་སུ་གཅོད་པས་གསར་རྟོགས་སུ་གསུངས། ད་གསར་དུ་མི་བསླུ་བའི་རིག་པ་ཟེར་ནས་ཚད་མའི་མཚན་ཉིད་བཞག་དུས་གསར་རྟོགས་ཟེར་གྱི་དོན་ག་རེ་ལབ་ན། ཡུལ་དང་པོར་ཤེས་པ་ཟེར། ད་འོ་ན་གསར་རྟོགས་ཡིན་ན་ཡུལ་དང་པོར་ཤེས་པས་ཁྱབ་ཐལ་ལབ་ན་ཡང་ཁྱབ་ཀྱི་ཡོད་མ་རེད་བ། རྣམ་མཁྱེན་སྐད་ཅིག་གཉིས་པ། བྱས་ཙང་རྣམ་མཁྱེན་སྐད་ཅིག་གཉིས་པ་དེ་ཚད་མ་ཡིན་ལབ་དགོས་རེད། སངས་རྒྱས་ཀྱི་ས་ལ་ཚད་མ་མ་ཡིན་མཁན་གྱི་བློ་མེད་ལབ་དགོས་རེད། རེད་བ། ག་རེ་ཟེར་དེ། རྣམ་འགྲེལ་ལེའུ་གཉིས་པ་ཡིན་པ་ཡོད། ལེའུ་གཉིས་པའི་གི་ཨ་ནི་ཐར་ལམ་གསལ་བྱེད་ནང་ལ་རྒྱལ་ཚབ་རིན་པོ་ཆེ་གིས། རྣམ་མཁྱེན་ལ་ཚད་མས་མ་ཁྱབ་པ་མ་ཚོར་རོ་གསུངས་རེད། དེ་ལབ་དུས་རྣམ་མཁྱེན་ཡིན་ན། རྣམ་མཁྱེན་རེད་པས། ཀུན་མཁྱེན་ཡེ་ཤེས་ལ། ཀུན་མཁྱེན་ཡེ་ཤེས་ལ་ཚད་མས་མ་ཁྱབ་པ་མ་ཚོར་རོ་ཟེར་འོང་དུས། ཨ་ནི་རྣམ་མཁྱེན་ཡིན་ན་ཚད་མ་ཡིན་པས་ཁྱབ་ལབ་པ། དེ་ཡིན་དུས་རྣམ་མཁྱེན་སྐད་ཅིག་གཉིས་པ་དེ་ཚད་མ་རེད། ད་རྣམ་མཁྱེན་སྐད་ཅིག་གཉིས་པ་ཚད་མ་ཡིན་ན། ཨ་ནི་ཡུལ་སྔར་མ་ཤེས་པ་གསར་དུ་རྟོགས་པ་ཡིན་པར་ཐལ་ཙང་ཅིའི་ཕྱིར་ལབ་དགོས་རེད་བ། རྣམ་མཁྱེན་སྐད་ཅིག་དང་པོས་རྟོགས་ཚར་རེད་བ། ད་ག་རེ་བྱས་ནས་ཁོ་ལ་གསར་རྟོགས་ལབ་ཀྱི་རེད་ལབ་ན་རང་དབང་དུ་རྟོགས་པ་ལ་སྦྱར། བྱས་ཙང་དེ་ཡིན་དུས་གསར་རྟོགས་ལ་གཉིས་ཡོད་རེད། ཡུལ་དང་པོར་ཤེས་པ་ཟེར་གཅིག་དང་། ཡུལ་རང་དབང་དུ་ཡོངས་སུ་གཅོད་པ། ཡོངས་སུ་གཅོད་ཟེར་དུས་རྟོགས་པ་རེད་བ། འོ་ད་དེ་རེད། ཡུལ་དང་པོར་ཤེས་པའམ་རང་དབང་དུ་ཡོངས་སུ་གཅོད་པས། ད་འདི་འདྲ་ལ་ད། སེམས་ཅན་གྱི་རྒྱུད་ཀྱི་ཨ་ནི་ཡུལ་རྟོགས་པའི་བློ་དང་པོ་དེ་ཚོ། ཡུལ་རྟོགས་པའི་བློ་དང་པོ་དེ་ཚོ་གསར་རྟོགས་ཡིན་སྟངས་དེ་ཡུལ་དང་པོར་རྟོགས་པའི་སྒོ་ནས་བཞག་སངས་རྒྱས་ཀྱི་ས་ལ་རྣམ་མཁྱེན་སྐད་ཅིག་གཉིས་པ་གསུམ་པ་བཞི་པ་དེ་ཚོ་གསར་རྟོགས་ཡིན་སྟངས་དེ་ཡུལ་རང་དབང་དུ་ཡོངས་སུ་གཅོད་པའི་ཐོག་ནས་བཞག་འོ་ད་འདུག་སེ་མ་གོ་བ་འདུག་སེ་འགྲོ། ཡུལ་དང་པོར་ཤེས་པའམ་རང་དབང་དུ་ཡོངས་སུ་གཅོད་པས་གསར་རྟོགས་སུ་གསུངས། ཚུལ་འདི་ལ་སོང་བ་ད་ལྟ་ཚད་མའི་མཚན་ཉིད་བཞག་སྟངས་གསར་རྟོགས་ཀྱི་དོན་ག་ས། ག་ས་འདི། གསར་རྟོགས་ཀྱི་དོན་བཞག་སྟངས་དེ་ཚོ་སུའི་ལུགས་ལ་རེད་ལབ་ན། ཚུལ་འདི་མདོ་སྡེ་པ་ནས་དབུ་མ་རང་རྒྱུད་པའི་བར་ཐམས་ཅད་དགོངས་པ་མཐུན་པར་གནས། ཟེར་ཐལ་འགྱུར་བའི་ལུགས་རེད་མི་འདུག་བ། ཐལ་འགྱུར་བའི་ལུགས་ལ་ཚད་མ་ཡིན་ན་གསར་རྟོགས་ཡིན་དགོས་མ་རེད་པ། འོ་ད་དེ་རེད། མཐུན་པར་གནས་སོ། ད་འདི་ཞུ་གི་དེ། སློབ་དཔོན་ཟླ་བ་གྲགས་པས་དབུ་མ་ཚིག་གསལ་དུ། སློབ་དཔོན་ཕྱོགས་གླང་གིས་ཚད་མའི་མཚན་ཉིད་དང་མངོན་སུམ་འདོད་ཚུལ་སོགས་རང་མཚན་གྱི་ཆོས། འོ་ད་འདིར་ད་འདིར་གོ། སློབ་དཔོན་ཟླ་བ་གྲགས་པས་ཟེར་དུས་དབུ་མ་ཐལ་འགྱུར་པ་རེད་བ། དབུ་མ་ཐལ་འགྱུར་བའི་གི་སློབ་དཔོན་ཟླ་བ་གྲགས་པ་གིས་དབུ་མ་རང་རྒྱུད་པ་མན་ཆད་ལྷག་པར་དུ་ཨ་ནི་མདོ་སེམས་ཀྱི་ད་ཅིག་གི་ད་ཆོས་ལྟ་གྲུབ་གསུང་མཁན་དཔེར་ན་སློབ་དཔོན་ཕྱོགས་གླང་ཡབ་སྲས། འོ་དེ་ཚོ་གི་ཚད་མའི་མཚན་ཉིད་བཞག་སྟངས་འདི་འགྲིག་གི་མི་འདུག་ཟེར་ནས་དགག་པ་བརྒྱབ་པ་རེད། བྱས་ཙང་འོ་འདི་སྐོར་རེད། སློབ་དཔོན་ཟླ་བ་གྲགས་པས་ཟེར་དུས་དབུ་མ་ཐལ་འགྱུར་བ་དེ་གོ་དགོས་རེད། དབུ་མ་ཐལ་འགྱུར་བའི་སློབ་དཔོན་ ཟླ་བ་གྲགས་པས། དབུ་མ་ཚིག་གསལ་གྱི་ནང་ལ་ག་རེ་གསུངས་རེད། སློབ་དཔོན་ཕྱོགས་གླང་ཟེར་དུས་སེམས་ཙམ་པ་རེད་བ། སེམས་ཙམ་པའི་སློབ་དཔོན་ཕྱོགས་གླང་གིས་ཚད་མའི་མཚན་ཉིད་དང་མངོན་སུམ་འདོད་ཚུལ་སོགས། རང་མཚན་གྱི་ཆོས་གཞིར་བྱས་ནས། རང་གི་མཚན་ཉིད་ཀྱིས་གྲུབ་པ་དེ་གཞི་ལ་བཞག་ནས་གསུངས་པ་རེད། དེ་ཡིན་ཙང་འགྲིག་གི་མ་རེད་ལ། ད་རང་མཚན་གྱི་ཆོས་གཞིར་བྱས་པའི་ཤེས་པ་ཡིན་པ་སོགས་ཀྱི་སྐྱོན་བརྗོད་དེ་བཀག་ཟེར་འདུག་བ། བཀག་རེད་ལ། ད་དཔལ་ལྡན་ཟླ་བས། བཀག་ཅིང་། རང་ལུགས་ལ་ཟེར་དུས་ཙམ་པ་དཔལ་ལྡན་ཟླ་བ་གྲགས་པ་ཐལ་འགྱུར་བ་རང་ལུགས་ལ། འཇིག་རྟེན་དང་སྒོ་བསྟུན་ནས་མི་བསླུ་བའི་ཤེས་པ་ཙམ་གྱིས་ཚད་མའི་དོན་རྫོགས། བྱས་ཙང་ཀ་ཚད་མ་ཡིན་ན་གསར་དུ་མི་བསླུ་བ་ཡིན་དགོས་མ་རེད། འཇིག་རྟེན་གྲགས་པའི་འཇིག་རྟེན་ད་ལྟོས་ཨ། དོན་དམ་བདེན་པའི་དབང་དུ་བཏང་ན་ནི་ཚད་མ་དང་གཞལ་བྱ་གང་ཡང་ཡོད་མ་རེད། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཚད་མ་དང་གཞལ་བྱ་ཡོད་རེད། ཀུན་རྫོབ་བདེན་པ་ཟེར་ཡ་དེ་ཡང་ག་འདྲ་ཅིག་ག་རེ་འཇིག་རྟེན་གྲགས་པའི་སྒོ་ནས་བཞག་དགོས་རེད། འཇིག་རྟེན་གྱི་གྲགས་པ་དང་བསྟུན་ནས་ཚད་མ་སྐད་ཆ་བཤད་ཡ་དེ་གསར་དུ་རྟོགས་འདུག་མི་འདུག་བལྟ་དགོས་མ་རེད། བློ་དེ་ཡང་དག་པ་རེད་མ་རེད། བློ་དེ་མི་བསླུ་བ་རེད་མ་རེད། ད་ག་རང་བཞག་ན་འགྲིག་གི་རེད། དེ་འདྲ་ཡིན་ཙང་འཇིག་རྟེན་གྲགས་པ་དང་བསྟུན་ནས་འཇིག་རྟེན་གྱི་སྒོ་བསྟུན་ནས་ཚད་མ་ཟེར་མཁན་དེ་མི་བསླུ་བ། མི་བསླུ་བའི་ཤེས་པ་ཅིག་ལ་ཚད་མ་ཟེར་གོ་དགོས་རེད་མ་གཏོགས་གསར་གཏོད་དགོས་མ་རེད་ཟེར་ནས། འོ་འདུག་སེ་བྱས་ནས་རང་རྒྱུད་པ་མན་ཆད་ལ་དགག་པ་བརྒྱབ་ད། རང་ལུགས་ལ་འཇིག་རྟེན་དང་སྒོ་བསྟུན་ནས་མི་བསླུ་བའི་ཤེས་པ་ཙམ་གྱིས་ཟེར། ཙམ་སྒྲ་དེ་གིས་གསར་རྟོགས་བཅས། གསར་དུ་ཟེར་དེ་དགོས་མ་རེད་ཟེར་ད། མི་བསླུ་བའི་ཤེས་པ་ཙམ། ཨ་ནི་ཚད་མའི་མཚན་ཉིད། མི་བསླུ་བའི་ཤེས་པ་ཙམ་གྱིས་ཚད་མའི་དོན་རྫོགས་པ་དང་། ཚད་མ་ལ་གསར་རྟོགས་ཀྱི་ཁྱད་པར་སྦྱར་མི་དགོས་པ་སོགས་ཚད་མའི་བཞེད་ཚུལ་ཐུན་མོང་མ་ཡིན་པ་ཞིག་ཡོད་པ་ལྟ་གྲུབ་ཀྱི་སྐབས་སུ་འཆད་དོ། བྱས། ད་དེ་ནས་འདི་ཞུ་གི་དེ། སྤྱིར་ཚད་མ་ཞེས་པའི་སྒྲ་འཇུག་ཡུལ་ལ། ད་སྤྱིར་ཚད་མ་ལ་རེད་ད། སྤྱིར་བཏང་ནས་ཚད་མ་ཟེར་གྱི་སྒྲ་འཇུག་ཡུལ་དེ་ལ། ཤེས་པ་ཚད་མ། སྐྱེས་བུ་ཚད་མ། ལུང་ཚད་མ་སོགས་ཡོད། ཤེས་པ་ཚད་མ་བྱས། ཤེས་པ་ཡིན་མཁན་གྱི་ཚད་མ་གཅིག་བཤད། ཡང་སྐྱེས་བུ་ཚད་མ་གང་ཟག་ཚད་མ་ཟེར་སྐད་ཆ་བཤད། དཔེར་ན་བདག་ཅག་གི་སྟོན་པ་དེ་ཨ་ནི་བས་ག་ཟེར་རེད། ཚད་མའི་སྐྱེས་བུ་རེད་ཟེར་ཡ་འདྲ་བོ། ད་ལུང་ཚད་མ་ཟེར་དུས་ཙམ་པ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ལུང་ཚད་མ་ལ་བརྟེན་ནས་ཨ་ནི་རྟོགས་དགོས་རེད་ཟེར་ཡ་འདྲ་བོ། ད་དེ་འདྲ་མང་པོ་བརྗོད་རོགས། འོ་ད་འདི་ཟེར་བ་རེད། ཤེས་པ་ཚད་མ་སྐྱེས་བུ་ཚད་མ་ལུང་ཚད་མ་སོགས་ཡོད་ཀྱང་། དངོས་གནས་བྱས་ན་འདི་ཚད་ཀྱི་མ་རེད་ད། ཨ་ལོ་འོ་རེད་རེད། ད་སྒྲ་ཚད་མ་དེ་དེ་ནང་འདུས། ལུང་ཚད་མ་སོགས་ཡོད་ཀྱང་ཕྱི་མ་གཉིས་ཚད་མ་དངོས་མ་ཡིན་ཟེར་འདུག་བ་ད། ཕྱི་མ་གཉིས་ཟེར་དུས་ག་རེ། སྐྱེས་བུ་ཚད་མ་དང་ལུང་ཚད་མ་དེ་ཚད་མ་དངོས་གནས་མ་རེད། ད་ཚད་མ་དངོས་གནས་དེ་ཤེས་པ་ཚད་མ་བཞག་པ་དེ་ཡིན་ཙང་ཤེས་པ་ཚད་མ་དང་ཚད་མ་དོན་གཅིག་ཡིན། ཚད་མའི་དབྱེ་བ་མངོན་རྗེས་གཉིས་ནི་བློ་རིག་བདུན་གྱི་སྐབས་སུ་འཆད་དོ། ད་འདི་ང་ཚོ་ཕྱིན་ཚར་རེད། ད་འདི་ནི་མ། རང་ཡུལ་ལ་གསར་དུ་མི་བསླུ་བ་མ་ཡིན་པའི་རིག་པ། ད་འདི་ཚད་མ་སྐོར་ཚར། ད་ཚད་མ་མ་ཡིན་པ། ཚད་མིན་གྱི་ཤེས་པ་ཟེར་ན་ག་འདྲ་ཅིག་རེད་ཟེར་ད་དེ། རང་ཡུལ་ལ་གསར་དུ་མི་བསླུ་བ་མ་ཡིན་པའི་རིག་པ་དེ་ཚད་མིན་གྱི་བློ་ཡི་མཚན་ཉིད། མཚན་གཞི་ནི་སྒྲ་མི་རྟག་རྟོགས་པའི་བཅད་ཤེས་དང་སྒྲ་རྟག་འཛིན་རྟོག་པ་ལྟ་བུ། དེ་ཡང་སྒྲ་མི་རྟག་པ་རྟོགས་པའི་བཅད་ཤེས་དེ་སྒྲ་མི་རྟག་པ་ལ་མི་བསླུ་བ་ཡིན་པས་མི་བསླུ་བའི་དོན་ཚང་ཡང་། སྒྲ་མི་རྟག་པ་གསར་དུ་རྟོགས་པ་མ་ཡིན་པས་གསར་རྟོགས་ཀྱི་དོན་མ་ཚང་ལ། སྒྲ་རྟག་འཛིན་རྟོག་པ་ནི་སྒྲ་ལ་ཕྱིན་ཅི་ལོག་ཏུ་སྒྲོ་འདོགས་པའི་བློ་ཡིན་པས་མི་བསླུ་བ་དང་གསར་རྟོགས་གཉིས་ཀའི་དོན་མ་ཚང་ངོ་། ད་འདི་རེད། སྒྲ་རྟག་འཛིན་རྟོག་པ་ཟེར་དུས་ལོག་ཤེས་རེད་བ། འོ་ད་དེ་ལ་ཨ་ནི་ག་ས་སྒྲ་ལ་ཕྱིན་ཅི་ལོག་ཏུ་སྒྲོ་འདོགས་པའི་བློ་ཡིན་པས་མི་བསླུ་བ་དང་གསར་རྟོགས་གཉིས་ཀ་གི་དོན་ཚང་ཡོད་མ་རེད་ཟེར། ལོག་ཤེས་ཐེ་ཚོམ་ཡིད་དཔྱོད་བཅད་ཤེས་སྣང་ལ་མ་ངེས་པའི་བློ་རྣམས་ཚད་མིན་གྱི་བློ་ཡིན་ནོ་ཞེས། འོ་ད་དེ་ག་རེ་ཟ། རང་རྒྱུད་པ་མན་ཆད་ཀྱི་ལུགས་ལ་ད་ག་རང་རེད། ཚད་མིན་གྱི་བློ་ཡིན་ནོ། འོ་ད་འདི་ཡན་ཆད་ཀྱི་ཚད་མ་དང་ཚད་མིན་གྱི་རྣམ་གཞག་གཉིས་སུ་དབྱེ་བ་ཚར། ད་འདི་ཞུ་གི་བདུན་པ། འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པའི་ཁྱད་པར་བཤད་པ་ཟེར་དེ་རེད། ད་འདི་ཡང་ཤེས་དགོས་རེད་ད། ད་གིན་ནས་ཞུས་ཡོད། བསླུ་བ་དང་མི་བསླུ་བ་ཟེར་དུས་རང་གི་འཇུག་ཡུལ་ལ་བསླུ་མ་བསླུ་ལྟ། འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་ཟེར་དུས་རང་གི་སྣང་ཡུལ་ལ་འཁྲུལ་མ་འཁྲུལ་ལ་ལྟ་དགོས། དེ་འདྲ་ཡིན་ཙང་། འདི་ཚད་མ་དང་ཚད་མིན་དང་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གི་སྐོར་ལ་སློབ་སྦྱོང་བྱས་ན་འདི་དབྱེ་བ་དེ་ཏག་ཏག་བྱེད་ཐུབ་ཀྱི་རེད། ཡག་པོ་ཡོད་རེད། ད་འདི་ནི་མ་ཡིན་ད། སྤྱིར་འཁྲུལ་ཤེས་ལ་སྣང་ཡུལ་ཙམ་ལ་འཁྲུལ་བ་དང་སྣང་ཡུལ་དུ་མ་ཟད་འཇུག་ཡུལ་ལ་ཡང་འཁྲུལ་བ་སྟེ་རིགས་གཉིས་ཡོད་ལ་ད། སྣང་ཡུལ་ཙམ་ལ་འཁྲུལ་པ་དེ་འཁྲུལ་ཤེས་ཡིན། ལོག་ཤེས་མ་ཡིན་ལབ་དགོས་རེད། སྣང་ཡུལ་ལ་འཁྲུལ་བ་མ་ཟད་འཇུག་ཡུལ་ལ་ཡང་འཁྲུལ་སོང་ན་འཁྲུལ་ཤེས་ཡིན་པ་མ་ཟད་ལོག་ཤེས་ཡིན་ཟེར་ཏེ་ཆགས་འགྲོ་གི་རེད། རེད་སོང་བ། འོ་འདུག་བ། སྤྱིར་འཁྲུལ་ཤེས་ལ་སྣང་ཡུལ་ཙམ་ལ་འཁྲུལ་བ་ལབ་ན་ག་རེ་ཆགས་ཀྱི་རེད། འཁྲུལ་ཤེས་ཙམ། སྣང་ཡུལ་དུ་མ་ཟད་འཇུག་ཡུལ་ལ་ཡང་འཁྲུལ་བ་ལབ་ན་ག་རེ། ལོག་ཤེས་ཡང་ཆགས་པ། ལོག་ཤེས། འོ། འཁྲུལ་པ་དེ་རིགས་གཉིས་ཡོད་པ་ལས། བུམ་པ་འཛིན་པའི་རྟོག་པ་ལྟ་བུ་ད་གཟིགས་དང་བློ་དོན་མཐུན་རེད་བ། བུམ་པ་འཛིན་པའི་རྟོག་པ་ལབ་ན་བློ་དོན་མཐུན་རེད་བ། བུམ་པ་འཛིན་པའི་རྟོག་པ་གིས་བུམ་པ་འཛིན་པ་ནང་བཞིན་བུམ་པ་ཡོད་རེད་བ། དེ་ཡིན་ཙང་བུམ་པ་འཛིན་པའི་རྟོག་པ་ལྟ་བུ་སྣང་ཡུལ་ཙམ་ལ་འཁྲུལ་པ་ཡིན་ན་ཡང་འཁྲུལ་པ་དང་། འོ་རེད། བུམ་པ་འཛིན་པའི་རྟོག་པ་ལྟ་བུ་དེ་སྣང་ཡུལ་ཙམ་ལ་འཁྲུལ་ཞེས་ལབ་ཡོང་དུས་འཇུག་ཡུལ་ལ་མ་འཁྲུལ་ལབ་དགོས་རེད་ད། རྡོག་རྡོག་ག་ལབ་དགོས་རེད། འཁྲུལ་ཤེས་ཡིན། ལོག་ཤེས་མ་ཡིན་ལབ་དགོས་རེད། ཡང་། སྣང་ཡུལ་ཙམ་དུ་འཁྲུལ་ཞེས་པ་དེ་གིས་འཇུག་ཡུལ་ལ་མ་འཁྲུལ་ལབ་པ་ཡིན་ཙང་བསླུ་བ་མ་ཡིན་ཟེར་དགོས་ད། འཁྲུལ་པ་ཡིན། བསླུ་བ་མ་ཡིན་ཟེར་དགོས་ད། འོ་ད་དེ་ཚོ་ཤེས་དགོས་རེད། བུམ་པ་འཛིན་པའི་རྟོག་པ་ལྟ་བུ་སྣང་ཡུལ་ཙམ་ལ་འཁྲུལ་པ་དང་བྱས། ད་འཁྲུལ་པ་མ་ཟད་འཇུག་ཡུལ་ལ་ཡང་འཁྲུལ་པ་དེ་ག་འདྲ་རེད་ཟེར་ན་དེ། བུམ་པ་རྟག་པར་འཛིན་པའི་རྟོག་པ་ཟེར་ད་དེ་ལོག་ཤེས་རེད་བ། བུམ་པ་རྟག་འཛིན། བུམ་པ་རྟག་པ་མ་རེད་བ། བུམ་པ་མི་རྟག་པ་རེད་བ། བུམ་པ་རྟག་པ་མ་ཡིན་པ་གཅིག་ལ་རྟག་པ་ཡིན་པར་འཛིན་སོང་ན་བློ་དེ་ལོག་ཤེས་ཆགས་དགོས་རེད། དེ་འདྲ་ཡིན་ཙང་བུམ་པ་རྟག་པར་འཛིན་པའི་རྟོག་པ་ལྟ་བུ་སྣང་ཡུལ་དུ་མ་ཟད་འཇུག་ཡུལ་ལའང་འཁྲུལ་པ་ཡིན། ད་འདི་ཚོ་དབྱེ་བ་ཕྱེ་དགོས་འདུག་བ། སྣང་ཡུལ་ལ་འཁྲུལ་བ། འཇུག་ཡུལ་ལ་འཁྲུལ་བ། ད་ཧ་ལམ་ཧ་ལམ་མུ་གསུམ་བཞག་ན་འགྲིག་རེད། འཇུག་ཡུལ་ལ་འཁྲུལ་ན་སྣང་ཡུལ་ལ་འཁྲུལ་བས་ཁྱབ་ལ་འགྲིག་རེད། འཇུག་ཡུལ་ལ་འཁྲུལ་ན་སྣང་ཡུལ་ལ་འཁྲུལ་བས་ཚུར་ཁྱབ། སྣང་ཡུལ་ལ་འཁྲུལ་ན་འཇུག་ཡུལ་ལ་འཁྲུལ་བས་ཕར་མ་ཁྱབ། བུམ་འཛིན་རྟོག་པ་ཆོས་ཅན། འོ་ཡ། གཉིས་ཀ་ཡིན་པ་བུམ་པ་རྟག་པར་འཛིན་པའི་རྟོག་པ་དེ་འགྲིག་སོང་། དེ་ཡང་བུམ་པ་འཛིན་པའི་རྟོག་པ། དེ་ཡང་བུམ་པ་འཛིན་པའི་རྟོག་པ་ལ་རང་གི་སྣང་བ་བུམ་པ་མ་ཡིན་ཡང་བུམ་པ་ཡིན་པར་སྣང་བས་རང་གི་སྣང་ཡུལ་ལ་འཁྲུལ་པ་ཞེས་བྱ། དེ་རྟགས་གཅིག་རྒྱག་དང་། དེ་ཡང་ཟེར་སོང་བ། བུམ་པ་འཛིན་པའི་རྟོག་པ་ལ་ཟེར་སོང་བ། བུམ་པ་འཛིན་པའི་རྟོག་པ་ལ་རང་གི་སྣང་བ་བུམ་པ་མ་ཡིན་ཡང་ལབ་སོང་བ། རང་གི་སྣང་བ་ཟེར་དུས་རྟོག་པ་ལ་སྣང་བའི་སྣང་བ་དེ་རེད། རྟོག་པ་ལ་སྣང་བའི་སྣང་བ་ཟེར་དེ། རང་ལྡོག་ནས་སྣང་བ་སྤྱི་མཚན་རེད། ཡིན་ནའི་སྣང་བ་དེ་གི་མཚན་གཞི་ནང་ལ། སྤྱི་མཚན་ཡིན་མཁན་རང་མཚན་ཡིན་མཁན་གཉིས་ཀ་ཡོད་རེད། དེ་སྔ་མ་ལབ་ཡོད་བ། བུམ་པ་འཛིན་པའི་རྟོག་པ་ལ་སྣང་བའི་སྣང་བ་ལ། སྤྱི་མཚན་ཡིན་མཁན་ཞོག་བུམ་པའི་དོན་སྤྱི་ཆོས་ཅན། རང་མཚན་ཡིན་མཁན་ཞོག་བུམ་པ་ཆོས་ཅན་ལབ་པ་ད། བུམ་པ་ཆོས་ཅན། བུམ་པ་འཛིན་པའི་རྟོག་པ་ལ་སྣང་བ་ཡིན་པར་ཐལ་འདོད་ལབ་དགོས་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ། བུམ་པ་འཛིན་པའི་རྟོག་པ་ལ་སྣང་བའི་སྣང་བ་ཟེར་ནས་རང་ལྡོག་ནས་སྤྱི་མཚན་ཡིན་ཀྱང་དེའི་མཚན་གཞི་ལ་སྤྱི་མཚན་རང་མཚན་གཉིས་ཀ་ཡོད་འདུག་ལབ་ཨ། དེ་ཡང་བུམ་པ་འཛིན་པའི་རྟོག་པ་ལ་རང་གི་སྣང་བ། བྱས་ཙང་རང་གི་སྣང་བ་རང་ལྡོག་ནས་སྤྱི་མཚན་ཡིན་ཙང་རང་གི་སྣང་བ་རང་ལྡོག་ནས་རང་མཚན་མ་རེད། རང་མཚན་མ་ཡིན་ཙང་བུམ་པ་མ་རེད། བུམ་པ་མ་ཡིན་ཙང་རང་གི་སྣང་བ་བུམ་པ་མ་ཡིན་བཞིན་དུ་བུམ་པ་ལྟ་བུ་སྣང་གི་ཡོད་རེད་བ། འོ་ད་དེ་རེད། ཨ་ཡ། རྟོག་པ་ལ་རང་གི་སྣང་བ་བུམ་པ་མ་ཡིན་ཡང་བུམ་པ་ཡིན་པར་སྣང་བས་རང་གི་སྣང་ཡུལ་ལ་འཁྲུལ་པ་ཞེས་བྱ། འདི་འགྲིག་སོང་། ད་འདི་ཞུ་གི་དེ། བུམ་པ་རྟག་པར་འཛིན་པའི་རྟོག་པ་ལ། བུམ་པ་རྟག་པར་འཛིན་པའི་རྟོག་པ་ལ་བུམ་པ་རྟག་པ་ཡིན་པར་སྣང་བར་མ་ཟད། བུམ་པ་རྟག་པ་ཡིན་པར་སྣང་བ་ལྟར་འཛིན་པས། དེ་ནི་རང་གི་སྣང་ཡུལ་དུ་མ་ཟད་འཇུག་ཡུལ་ལའང་འཁྲུལ་བ་ཞེས་བྱའོ། ད་སྣང་ཡུལ་མ་ཟད་འཇུག་ཡུལ་ལ་ཡང་འཁྲུལ་བ་རེད། ད་འདི་ཟེར་དུས་ལོག་ཤེས་རེད་ཟེར་བ། ད་འཁྲུལ་ཤེས་མ་ཟད་ལོག་ཤེས་ཡང་རེད་ཟེར་བ། ད་འདི་གོ་དགོས་རེད། འཁྲུལ་བ་ཞེས་བྱ་བའོ་ཟེར་འདི་འགྲིག་སོང་། ད་དེ་ནས་འདི་ཞུ་གི་དེ། རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་དེ། རྒྱབ་ལོགས་ཟེར་ཡ་250་ཐིག་ཕྲེང་དང་པོ། རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་དེ་འཁྲུལ་ཤེས་ཀྱི་མཚན་ཉིད། བྱས་ཙང་དེ་དོ་སྣང་བྱུང་སོང་ཨ། རང་གི་འཇུག་ཡུལ་ལབ་ཀྱི་མི་འདུག་བ། འཁྲུལ་ཤེས་ཡིན་མིན་འདི་སྣང་ཡུལ་ལྟ་དགོས་འདུག་བ། རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་དེ་འཁྲུལ་ཤེས་ཀྱི་མཚན་ཉིད་ལབ་པ་རེད་ད། འོ་ད་དེ་རེད། རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་དེ་འཁྲུལ་ཤེས་ཀྱི་མཚན་ཉིད། འཁྲུལ་ཤེས་ལ་རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་མ་འཁྲུལ་ཅི་རིགས་ཡོད་ཀྱང་རང་གི་སྣང་ཡུལ་ལ་འཁྲུལ་བ་ཞིག་དགོས་སོ་ཟེར་དེ་རེད་ད། འཁྲུལ་ཤེས་ཀྱི་ནང་ལ་འཛིན་སྟངས་ལ་འཁྲུལ་མཁན་ཡོད་ད་ཡོད་རེད། ཡིན་ན་ཡང་། འཁྲུལ་ཤེས་ཡིན་མིན་འདི་རང་གི་སྣང་ཡུལ་ལ་འཁྲུལ་མ་འཁྲུལ་ལ་བལྟ་དགོས་རེད། འོ་ད་དེ་རེད་ད། རང་གི་སྣང་ཡུལ་ལ་འཁྲུལ་བ་ཞིག་དགོས་སོ། དབྱེ་ན་ད་འཁྲུལ་ཤེས་ལ་དབྱེ་ན་རྟོག་པ་འཁྲུལ་ཤེས་དང་རྟོག་མེད་འཁྲུལ་ཤེས་གཉིས་ལབ་པ་རེད་ད། རྟོག་པ་འཁྲུལ་ཤེས་ལབ་རེད། ལབ་རེད། གང་ཡིན་ཟེར་ན་རྟོག་མེད་འཁྲུལ་ཤེས་ཡོད་ཙང་གསུངས་པ་རེད། དེ་མ་གཏོགས་དངོས་ཡོད་གནས་ཚུལ་ལ་རྟོག་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་རེད་སོང་བ། རྟོག་པ་འཁྲུལ་ཤེས་དང་རྟོག་པ་དོན་གཅིག་རེད། ར་འཕྲོད་སོང་བས། རྟོག་པ་འཁྲུལ་ཤེས་དང་རྟོག་པ་དོན་གཅིག་ཟེར་ལབ་དགོས་རེད། དབྱེ་ན་རྟོག་པ་འཁྲུལ་ཤེས་དང་། རྟོག་མེད་འཁྲུལ་ཤེས་ཟེར་ལབ་དུས་ཙམ་པ་རྟོག་མེད་འཁྲུལ་ཤེས་དང་རྟོག་མེད་དོན་གཅིག་མ་རེད། བྱས་ཙང་རྟོག་མེད་འཁྲུལ་ཤེས་དང་རྟོག་མེད་གཉིས་ལ་མུ་གསུམ་ལབ་པ་རེད་ད། རྟོག་མེད་འཁྲུལ་ཤེས་ཡིན་ན་རྟོག་མེད་ཡིན་པས་ཁྱབ། རྟོག་མེད་ཡིན་ན་རྟོག་མེད་འཁྲུལ་ཤེས་ཡིན་མ་ཁྱབ་ཞོག་རྟོག་མེད་ཚད་མ་ཆོས་ཅན་ལབ་དགོས་རེད། རེད་སོང་ང་། རྟོག་མེད་མངོན་སུམ་ཆོས་ཅན་ལབ་དགོས་རེད། འོ་དེ་འདྲ་ཡིན་པ་ཡིན་དུས། ད་རྡོག་རྡོག་སྐད་ཆ་བཤད་ན་རྟོག་མེད་འཁྲུལ་ཤེས་ཡིན་ན་ལོག་ཤེས་ཡིན་པས་ཁྱབ་རེད་ད། ཧ་གོ་སོང་ང་། རྟོག་མེད་འཁྲུལ་ཤེས་ལ་ལོག་ཤེས་ཡིན་དགོས་རེད། རྟོག་པ་འཁྲུལ་ཤེས་ལ་ལོག་ཤེས་ཡིན་དགོས་མ་རེད། འོ་ད་འདི་མ་བརྗེད་ཡ་བྱས་ག་རེ་ཟེར་སོང་། རྟོག་པ་འཁྲུལ་ཤེས་དང་རྟོག་པ་དོན་གཅིག་རྟོག་པ་འཁྲུལ་ཤེས་ཡིན་ན་ལོག་ཤེས་ཡིན་མི་དགོས། འདི་ཡ་བྱས། རྟོག་མེད་འཁྲུལ་ཤེས་ལ་ད། རྟོག་མེད་འཁྲུལ་ཤེས་དང་རྟོག་མེད་དོན་གཅིག་མ་ལབ། རྟོག་མེད་འཁྲུལ་ཤེས་དང་རྟོག་མེད་མུ་གསུམ། རྟོག་མེད་འཁྲུལ་ཤེས་ལ་ལོག་ཤེས་ཡིན་དགོས། འོ་འདུག་འོ་ཡ། འོ་ད་འདི་རེད། རྟོག་པ་འཁྲུལ་ཤེས་དང་རྟོག་མེད་འཁྲུལ་ཤེས་གཉིས། དང་པོ་ནི་བུམ་འཛིན་རྟོག་པ། བུམ་འཛིན་རྟོག་པ་དེ་རྟོག་པ་འཁྲུལ་ཤེས་ཀྱི་མཚན་གཞི། བུམ་འཛིན་རྟོག་པ་ལྟ་བུ། གཉིས་པ་ནི་གངས་རི་སྔོན་པོར་སྣང་བའི་དབང་ཤེས་ལྟ་བུ་བྱས། ད་འདི་ནང་ལ་གསལ་པོ་གཅིག་འདི་འདུག་སྟེ། རྟོག་པ་རྣམས་དོན་སྤྱི་དོན་དུ་སྣང་བའི་ཆ་ནས་སྣང་ཡུལ་ལ་འཁྲུལ། ད་འདི་རེད་ད། རྟོག་པ་འཁྲུལ་སྟངས་ངོ་མ་དེ་དོན་སྤྱི་དོན་དུ་སྣང་བའི་ཆ་ནས་རེད་སོང་ང་། རྟོག་པ་འཁྲུལ་སྟངས་ལབ་དགོས་རེད་ད། རྟོག་པ་བསླུ་སྟངས་ལབ་དགོས་མ་རེད། རྟོག་པ་འཁྲུལ་སྟངས་དེ་འཁྲུལ་ད་འཁྲུལ་པ་ལྟ་ས་དེ་དོན་སྤྱི་དོན་དུ་སྣང་བའི་ཆ་ནས། དོན་སྤྱི་དོན་མ་རེད་བ། དོན་སྤྱི་རྟག་པ་རེད་བ། དཔེར་ན་བུམ་པའི་དོན་སྤྱི་བུམ་པ་མ་རེད་བ། ཡིན་ན་ཡང་བུམ་པའི་དོན་སྤྱི་བུམ་པར་སྣང་གི་ཡོད་རེད། བུམ་འཛིན་རྟོག་པས། ཤིང་འཛིན་རྟོག་པས་ཀྱི་ཤིང་གི་དོན་སྤྱི་ཤིང་དུ་སྣང་གི་ཡོད་རེད། ཤིང་གི་དོན་སྤྱི་ཤིང་མ་རེད་བ། འོ་ད་དེ་རེད། རྟོག་པ་རྣམས་དོན་སྤྱི་དོན་དུ་སྣང་བའི་ཆ་ནས་སྣང་ཡུལ་ལ་འཁྲུལ་པ་དང་། ལོག་ཤེས་རྣམས་རང་གི་འཇུག་ཡུལ་དེ་མ་ཡིན་བཞིན་དུ། དེར་འཛིན་པའི་ཆ་ནས་འཇུག་ཡུལ་ལ་འཁྲུལ་པར་འཇོག་གོ། ལོག་ཤེས་དེ་ཚོ་རང་གི་འཇུག་ཡུལ་དེ་མ་ཡིན་བཞིན་དུ་དེར་འཛིན་ཞེས། ད་འདི་གཉིས་དབྱེ་བ་ཕྱེ་དཔེ་གལ་ཆེན་པོ་རེད། འཁྲུལ་ཤེས་དང་ལོག་ཤེས་གཉིས་དབྱེ་བ་ཕྱེ་དགོས་རེད། ད་འདི་གཞུག་གུ་དེ་ལ། ད་འདི་ཡན་ཆད་རྟགས་གཅིག་སྐྱོན་དང་། འོ་ཡ། ད་འདི་མན་ཆད་འདི་ལ་ཁ་སང་ཞུས་པ་ནང་བཞིན་གྱི་མཁས་པ་སོ་སོའི་གསུང་སྟངས་འདྲ་མི་འདྲ་ཡོད་རེད། ད་འདི་ནང་ལ་ག་འདྲ་གསུངས་འདུག་ཟེར་ན། འཁྲུལ་ཤེས་རྣམས་འཕྲལ་གྱི་འཁྲུལ་རྒྱུ་དང་ཕུགས་ཀྱི་འཁྲུལ་རྒྱུ་གང་རུང་གི་སྟོབས་ཀྱིས་ཡུལ་ལ་འཁྲུལ། ད་འདི་ཅིག་ཤེས་དགོས་འདུག་བ། འཁྲུལ་ཤེས་ཀྱི་རིགས་དེ་ཚོ་གྲས་དེ། འཁྲུལ་རྒྱུ་ཟེར་དུས་འཁྲུལ་པར་བྱེད་མཁན་གྱི་རྒྱུ་རྐྱེན། འཁྲུལ་རྒྱུ་ལབ་ཡ་དེ། འཁྲུལ་རྒྱུ་ཞེས་པ་དེ་འཁྲུལ་པར་བྱེད་མཁན་གྱི་རྒྱུ། འཁྲུལ་པར་བྱེད་མཁན་གྱི་རྒྱུ་རྐྱེན། ད་འཁྲུལ་པར་བྱེད་མཁན་གྱི་རྒྱུ་རྐྱེན་ལ་འཕྲལ་གྱི་རྒྱུ་རྐྱེན་གཅིག་ཕུགས་ཀྱི་རྒྱུ་རྐྱེན་གཅིག་གཉིས་ཡོད་ལབ་དགོས་ད་དེ། འཁྲུལ་ཤེས་རྣམས་འཕྲལ་གྱི་འཁྲུལ་རྒྱུ་དང་ཕུགས་ཀྱི་འཁྲུལ་རྒྱུ། འཕྲལ་གྱི་འཁྲུལ་རྒྱུ་ཧ་གོ་སོང་བ། འཕྲལ་གྱི་འཁྲུལ་རྒྱུ་ཟེར་དུས་ཙམ་པ། འཁྲུལ་པར་བྱེད་མཁན་གྱི་འཕྲལ་གྱི་རྒྱུ་རྐྱེན། ཕུགས་ཀྱི་འཁྲུལ་རྒྱུ་ཟེར་དུས་འཁྲུལ་པར་བྱེད་མཁན་གྱི་ཕུགས་ཀྱི་རྒྱུ་རྐྱེན། འོ་དེ། འཕྲལ་གྱི་འཁྲུལ་རྒྱུ་དང་ཕུགས་ཀྱི་འཁྲུལ་རྒྱུ་གང་རུང་གི་སྟོབས་ཀྱིས་ཨ་ནི་ཡུལ་ལ་འཁྲུལ་གྱི་ཡོད་རེད་ཟེར། འཁྲུལ་ཞིང་། འོ་ན་འཕྲལ་གྱི་འཁྲུལ་རྒྱུ་ག་རེ་ག་རེ་བཞག་ལབ་ན། འཕྲལ་གྱི་འཁྲུལ་རྒྱུ་ལ་འཁྲུལ་རྒྱུ་གཏན་ལ་ཡོད་པ་ཟེར་གཅིག་འདི་ཚོ་སྔོན་མ་སེམས་ཁམས་རིག་པ་རྒྱས་པར་ཁྲིད་པའི་སྐབས་ལ་ཞུས་ཡོད་རེད་བ། འཁྲུལ་རྒྱུ་གཏན་ལ་ཡོད་པ་གཅིག་མ་གཞི་མཚན་གཞི་འོག་ལ་ཡོད་རེད། ཨང་ཀི་གཅིག་བྱས། འཁྲུལ་རྒྱུ་ཡུལ་ལ་ཡོད་པ་གཉིས་བྱས། འཁྲུལ་རྒྱུ་གནས་ལ་ཡོད་པ་གསུམ་བྱས། འཁྲུལ་རྒྱུ་དེ་མ་ཐག་རྐྱེན་ལ་ཡོད་པ་བཅས་བཞི་ཡོད། ད་འཁྲུལ་རྒྱུ་འཕྲལ་གྱི་འཁྲུལ་རྒྱུ་དེ་ལ་རེད་ད་བཞི། དེ་ལ་དང་པོ། འཁྲུལ་རྒྱུ་གཏན་ལ་ཡོད་པ་ནི། འཁྲུལ་རྒྱུ་གཏན་ལ་ཡོད་པ་ཟེར་དེ་ག་རེ་ཟེར་དགོས་རེད་ལབ་ན། མིག་རབ་རིབ་ཀྱིས་བསླད་པ་ལས། དོ་སྣང་སྤྲད་ད་ག་རེ་ཟེར་སོང་། མིག་ལབ་སོང་། མིག་ཟེར་དུས་མིག་ཤེས་ལབ་དགོས་མ་རེད་ད། མིག་ཤེས་ལབ་དགོས་མ་རེད། མིག་དབང་དེ། མིག་དབང་དེ་ལ་ཨ་ནི་རབ་རིབ་ཀྱི་རྐྱེན་བྱུང་། ད་མིག་དབང་ལ་རབ་རིབ་ཀྱི་རྐྱེན་བྱུང་ལབ་ཡ་འདི་ལ་འགྲེལ་བཤད་རྒྱག་སྟངས་གཉིས་འདུག་འགའ་ཤས་ཀྱིས་ནི་མིག་དབང་ཁོ་རང་གི་འགྲམ་དེ་བ་ཨ་ནི་འབུར་ཏོག་འདི་འདྲའི་སྐྱེས། ཡང་ན་ཅིག་ཁྲག་འདི་འདྲའི་གི་རྐྱེན་བྱས་ནས་རྡོག་རྡོག་འདྲ་བོ་ཆགས། དེའི་གི་མིག་དབང་ལ་ཡ་རྐྱེན་བྱས་ནས་ཨ་ནི་མིག་གི་ཤེས་པ་འཁྲུལ་ཡ་དེ་འདྲ་ཅིག་འདུག་དེ་འདྲ་ཅིག་ཟེར་མཁན་ཅིག་ཡོད། ད་ཡང་མཁས་པ་འགའ་ཤས་ཀྱིས་མིག་དབང་རང་ལ་ཡིན་དགོས་ས་མ་རེད། མིག་གི་དབང་རྩ་དེ། མིག་གི་དབང་རྩ་དེ་མཁལ་མ་དང་འབྲེལ་བ་ཡོད་པ་ཆགས་ཡོང་དུས་མཁལ་མ་དང་མཆིན་པ། དེ་འདྲའི་གི་ན་ཚ་གི་རྐྱེན་པས་མཁལ་མ་དང་མཆིན་པ་གི་ན་ཚ་ཡི་རྐྱེན་པས་མིག་ལ་རབ་རིབ་སྣང་བ་ཡོད་རེད་ཟེར་དེ་འདྲ་གསུང་མཁན་འདུག་ད་གང་ལྟར་རབ་རིབ་ཀྱི་རྐྱེན་བྱས་ནས་ཨ་ནི་མིག་དབང་ལ་ཁ་ས་རབ་རིབ་ཀྱི་རྐྱེན་བྱས་ནས་མིག་གི་ཤེས་པ་འཁྲུལ་ཡ་ཡོད་རེད་བ། འོ་ད་དེ་འདྲས་ མིག་རབ་རིབ་ཀྱིས་བསླད་པ་ལས་ལབ་སྟེ། མིག་རབ་རིབ་ཀྱིས་བསླད་པ། བསླད་པ་ཟེར་དེ་ག་རེ། རྐྱེན་ཞུགས་པ། ལྷད་ཞུགས་པ། ཤུགས་རྐྱེན་ཐེབས་པ། མིག་རབ་རིབ་ཀྱིས་བསླད་པ་ལས། བདག་ཉིད་གསལ་བར་སྣང་བའི་དབང་ཤེས་ལྟ་བུ་ཟེར། ད་འདི་ག་འདྲ་ཡིན་ན། འདི་ག་འདྲ་ཡིན་ན། ནམ་རྒྱུན་ང་ཚོ་མིག་རབ་རིབ་ཀྱིས་བསླད་པ་ལས། སྐྲ་ཤད་འཛག་སྣང་གི་དབང་ཤེས་ལབ་དགོས་རེད། མིག་གི་མདུན་ལ་སྐྲ་ཟག་མེད་ན་ཡང་སྐྲ་ཟག་པ་མཐོང་བསྡད་དེ་ལ་རེད། ད་ལྟ་དེ་ཟླ་བ་གཉིས་གསལ་བར་སྣང་ཟེར་དུས་ད་ལྟ་རབ་རིབ་ཀྱིས་དེ་འདི་ནས་འདི་ནས་ཞེ་དྲག་ཚོར་གྱི་མི་འདུག་ཨ། དེ་ལྟར་རབ་རིབ་དགོས་མི་འདུག་མཛུབ་གུ་བཙིར་བཞག་ན་ད་ག་རང་གཉིས་མཐོང་ཡ་དེ་ད་ག་རང་མཐོང་ཡོང་གི་འདུག་བྱས་ཙང་དེ་ཡིན་དུས་བསམ་པ་དེ་ག་འདྲ་ཡིན་ན་བསམ་སོང་ཡ། མིག་རབ་རིབ་ཀྱིས་བསླད་པ་ལས། ད་ཁྱད་ནི་ཁྱད་མི་འདུག་མིག་རབ་རིབ་ཀྱིས་བསླད་པ་ལས་བདག་ཉིད་གསལ་བར་སྣང་བའི་དབང་ཤེས་ལྟ་བུ་བྱས། ད་འདི་གཟིགས་དང་། འོ་ད་འདི་རོ་རེད། ད་འདི་འདྲ་ཡིན་པ་ཡིན་དུས། གཟིགས་ཨ། དེ་འདྲའི་གི་ཟླ་བ་གཉིས་སྣང་བའི་མིག་ཤེས་དེ་འཁྲུལ་ཤེས་རེད་བ། ད་ཟླ་བ་གཉིས་སྣང་བའི་མིག་ཤེས་དེ་གི་ཟླ་བ་གཉིས་མཐོང་ཡག་གི་འཁྲུལ་ཡག་དེ་རྐྱེན་ག་རེ་གིས་བྱས་རེད་ཟེར་དུས་འཕྲལ་གྱི་འཁྲུལ་རྒྱུ་གིས་བྱས་རེད་བྱས། འཕྲལ་གྱི་འཁྲུལ་རྒྱུ་ལ་ཡང་མང་པོ་ཡོད་པའི་ནང་ནས་འཕྲལ་གྱི་འཁྲུལ་རྒྱུ་རྟེན་ལ་ཡོད་པའི་ཐོག་ནས་བྱས་པ་རེད་ལ། ད་རྟེན་དེ་ག་རེ། འཕྲལ་གྱི་འཁྲུལ་རྒྱུ་རྟེན་ལ་ཡོད་ཞེས་པའི་རྟེན་དེ་ག་རེ། མིག་དབང་། མིག་དབང་ལ་ཨ་ནི་རྐྱེན་འཕྲད་ནས་ད་དེ་དོ་དེ། བློ་དེ་འཁྲུལ་བར་བྱེད་པའི་རྐྱེན་གཙོ་བོ་ནི་རྟེན་མིག་དབང་གིས་བྱས་པས་སོ། རྟེན་མིག་དབང་གིས་བྱས་པས་འཁྲུལ་རྒྱུ་རྟེན་ལ་ཡོད་པ། མིག་ཤེས་ལ་ཟླ་བ་གཉིས་སྣང་ཡ་དེ་མིག་དབང་གིས་རྐྱེན་བྱས་ནས་བྱུང་བ་རེད་ལ། ད་མིག་དབང་གིས་རྐྱེན་བྱས་ནས་བཟོས་ག་རེ། མིག་དབང་ལ་རབ་རིབ་ཨ་ནི་ཞུགས། འོ་དེ་འདྲ་གི་དོན་བྱུང་བ་རེད། འོ་ད་འཁྲུལ་རྒྱུ་རྟེན་ལ་ཡོད་པ་ཟེར་ཧ་གོ་སོང་བ། རྟེན་ཟེར་དེ་བདག་རྐྱེན་རེད། བདག་རྐྱེན་མདོར་བསྡུས་ན་བདག་རྐྱེན་མིག་དབང་། ད་འདི་གཞུག་གུ་དེ་ལ། ཨང་ཀི་གཉིས་པ། འཁྲུལ་རྒྱུ་ཡུལ་ལ་ཡོད་པ། འཁྲུལ་རྒྱུ་ཡུལ་ལ་ཡོད་པ་ཟེར་དེ་ག་རེ་རེད་ལབ་ན། རླུང་འཁོར་མྱུར་དུ་འཁོར་བ་ལས། འཁོར་ལོར་སྣང་བའི་དབང་ཤེས་ལྟ་བུ་རེད་རེད། ད་རླུང་འཁོར་མགྱོགས་པོ་བཏང་ཡིན་ན་འཁོར་ལོ་འདྲ་པོ་ཅིག་མཐོང་གི་འདུག་བ། འོ་དེ་འཁྲུལ་རྒྱུ་ཡུལ་ལ་ཡོད་རེད། ཁོ་རང་འཁོར་བའི་རྐྱེན་གྱིས་རེད་བ། ལྟ་བུ་བྱས། དེ་ལས་སླ། གསུམ་པ། འཁྲུལ་རྒྱུ་གནས་ལ་ཡོད་པ་ནི། འཁྲུལ་རྒྱུ་གནས་ལ་ཡོད་པ་ཟེར་ན་ག་འདྲ་རེད་ཟེར་ལབ་ན། གྲུར་ཞུགས་པ་ལས། ཨ་ནི་ལྗོན་ཤིང་འགྲོ་བར་སྣང་བའི་དབང་ཤེས་ལྟ་བུ་ད། གྲུ་གཟིངས་དང་བཱས་དང་དེ་ཚོ་ནང་ལ་བཅུག་ནས་མགྱོགས་པོ་འགྲོ་དུས་ལྗོན་ཤིང་འགྲོ་བ་མཐོང་གི་འདུག་བ། དེ་རེད། འགྲོ་བར་སྣང་བའི་དབང་ཤེས་ལྟ་བུ་བྱས། དེ་ཡང་ཚད་མ་རིགས་ཐིགས་མ་རེད། འདི་བྱས། ད་དེ་ནས་འཁྲུལ་རྒྱུ་དེ་མ་ཐག་རྐྱེན་ལ་ཡོད་པ་ནི། དེ་མ་ཐག་རྐྱེན་ཞེ་སྡང་གིས་ཡིད་དཀྲུགས་པ་ལས་ས་གཞི་དམར་པོར་མཐོང་བའི་དབང་ཤེས་ལྟ་བུ། ཁོང་ཁྲོ་ཞེ་པོ་ཅིག་ཞེ་སྡང་ཞེ་པོ་ཅིག་འབར་དུས་ས་དེ་ཚོ་ག་པར་བལྟས་ན་དམར་པོ་དེ་འདྲ་མཐོང་གི་ཡོད་པ་འདྲ་འདུག་བ། འོ་ཡ། དེ་འདྲ་མཐོང་མྱོང་བས། དེ་མ་ཐག་གི་ཞེ་སྡང་གིས་ཡིད་དཀྲུགས་པ་ལས་ས་གཞི་དམར་པོར་སྣང་བའི་དབང་ཤེས་ལྟ་བུའོ། ད་འདི་གི་ཁུངས་དེ། དེ་ཡང་ཚད་མ་རིགས་ཐིགས་ལས། རབ་རིབ་དང་མྱུར་དུ་བསྐོར་བ་དང་གྲུར་ཞུགས་པ་དང་འཁྲུལ་པ་ལ་སོགས་པའི། འཁྲུལ་པ་མ་སྐྱེས་པའི་ཤེས་པ་ནི། ག་རེ་ཟ། འཁྲུལ་པ་ལ་སོགས་པའི་འཁྲུལ་པ་མ་སྐྱེས་པའི་ཤེས་པ་ནི། ཨ་ལོ། དེ་རེད་ཏག་ཏག་རབ་རིབ་དང་མྱུར་དུ་བསྐོར་བ་དང་གྲུར་ཞུགས་པ་དང་འཁྲུལ་པ་ལ་སོགས་པའི་འཁྲུལ་པ་དེ་འཁྲུལ་ཤེས་བྱས། རེད་བ། ད་མངོན་སུམ་ཟེར་མཁན་དེ་མ་འཁྲུལ་བའི་བློ་ཡིན་ལབ་པ་ཡིན་ཙང་མངོན་སུམ་མ་འཁྲུལ་བའི་བློ་ཡིན་ཞེས་པའི་མ་འཁྲུལ་བ་ལབ་ཡ་དེ་ག་རེ། དེ་འདྲའི་གི་འཕྲལ་གྱི་འཁྲུལ་རྒྱུ་བཞི་དེ་དང་ཁ་བྲལ་བ། འོ་དེ་དེ་ད། འཁྲུལ་པ་ལ་སོགས་པའི་འཁྲུལ་པ་མ་སྐྱེས་པའི་ཤེས་པ་ནི་མངོན་སུམ་མོ་ཟེར། མངོན་སུམ་དེ་དེ་རེད་ལབ་ད། མངོན་སུམ་ཡིན་ན། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཡིན་དགོས། མངོན་སུམ་ཡིན་ན་མ་འཁྲུལ་བའི་རིག་པ་ཡིན་དགོས་པ་ཡིན་ཙང་འཁྲུལ་པ་དང་བྲལ་དགོས། འཁྲུལ་པ་དང་བྲལ་དགོས་ན་བྲལ་ཡག་འཁྲུལ་པ་དེ་ལ་འཁྲུལ་རྒྱུ་རྒྱུ་བཞི་གི་དབང་གིས་འཁྲུལ་པ་དང་བྲལ། ཨོ་ད་འདི་གསུང་དགོས་འདི་འགྲིག་གི་འདུག་མངོན་སུམ་མོ་ཞེས་གསུངས། ད་འདི་འགྲིག་སོང་། ད་འོ་ན། འདི་རེད་ད། འོ་རེད་ད། ཨ་ལེ་འདིར་མ་འགྲོ་ད། ཡང་འཁྲུལ་པའི་རྐྱེན་དེ་ལ་དབང་པོ་གཟུགས་ཅན་པ་ལ་གནོད་པའི་རྐྱེན་དང་། ད་དབང་པོ་གཟུགས་ཅན་ཁོ་རང་ལ་གནོད་པའི་རྐྱེན་གྱི་ཐོག་ནས་འཁྲུལ་ཡ་གཅིག་ཡིད་ཀྱི་དབང་པོ་ལ་གནོད་པའི་རྐྱེན་ཐོག་ནས་འཁྲུལ་ཡ་གཅིག་གཉིས་ཡོད། དང་པོ་ལ་དབང་པོ་གཟུགས་ཅན་ལ་གནོད་པའི་རྐྱེན་དེ་ལ་ཕྱི་ན་ཡོད་པ་ནང་ན་ཡོད་པ་གཉིས། དང་པོ་ནི་བྲག་ཕུག་ལ་སོགས་པའི་ནང་ནས་སྒྲ་བརྗོད་པ་དང་ས། བྲག་ཕུག་གི་ནང་ནས་སྒྲ་བརྗོད་ན་ཨ་ནི་བའི་སྒྲ་ག་ཟེར་དགོས་རེད། ཕར་འོང་ཟེར་དུས་ཚུར་འོང་ཟེར་དུས་སྒྲ་ཅིག་གོ་ཡ་ཅིག་ཡོད་རེད་བ། དེ་རྣ་ཤེས་དེ་འཁྲུལ་དགོས་ཡོད་རེད། འོ་དེ། སོས་ཀའི་ཉི་མའི་འོད་ཟེར་བྱེ་མ་སྐྱ་བོའི་ཡུལ་དང་ཉེ་བར་གྱུར་པ་ལ། སོས་ཀ་གི་ཉི་མའི་འོད་དེ་བྱེ་མ་སྐྱ་བོ་ལ་ཕོག་ཡོང་དུས་བྱེ་མ་དེ་ཆུ་མ་རེད་དེ་ཆུ་ནང་བཞིན་སྐྱ་ཆབ་ཆབ་ཆབ་མཐོང་གི་ཡོད་རེད་བ། འོ་དེ། སོས་ཀའི་ཉི་མའི་འོད་ཟེར་བྱེ་མ་སྐྱ་བོའི་ཡུལ་དང་ཉེ་བར་གྱུར་པ་ལ་སོགས་པ་སྟེ། དེ་དག་ནི་དབང་པོ་ལ་གནོད་པའི་རྐྱེན་ནང་ན་མེད་ཀྱང་རིམ་པ་བཞིན་དུ། བྲག་ཆ་ལ་སྒྲ་དང་སྨིག་རྒྱུ་ལ་ཆུ། བྲག་ཆ་ལ་སོགས་ཕར་སྐད་བརྒྱབ་ནས་ཚུར་ཨ་ནི་སྒྲ་གྲགས་ཡོང་དུས་སོ་སོ་གི་སྒྲ་མ་ཡིན་པ་ལ་ཡིན་པ་འདྲ་བོ་ཅིག་སྣང་བ་ཤར་གྱི་ཡོད་རེད་བ། འོ་དེ་བྲག་ཆ་ལ་སྒྲ་ཞེས་པ་དེ་རེད། བྲག་ཆ་ལ་རང་གི་ཁ་ནས་མར་ངག་ནས་བརྗོད་པའི་བྲག་ཆ་ལ་རང་གི་སྒྲ་མ་ཡིན་བཞིན་དུ་སྒྲར་སྣང་བའི་བློ་གཅིག་བྱས། སྨིག་རྒྱུ་ལ་ཆུ་ཟེར་དུས་སྨིག་རྒྱུ་ད་གིན་དེ་རེད། བྱེ་མ་སྐྱ་བོ་ལ་འོད་ཟེར་ཕོག་ཡོང་དུས་བྱེ་མ་སྐྱ་བོ་དེ་ཆུ་མ་ཡིན་བཞིན་དུ་ཆུར་སྣང་བའི་བློ། འོ་དེ་ཟེར་དགོས་རེད་ད། སྨིག་རྒྱུ་ལ་ཆུ་ལ་སོགས་པར་འཛིན་པའི་རྒྱུ་རུ་འགྱུར་རོ་བྱས། ད་དེ་ནས། གཉིས་པ། དབང་པོ་གཟུགས་ཅན་པ་ལ་གནོད་པའི་རྐྱེན་ནང་ན་ཡོད་པ་ནི། རབ་རིབ་དང་མིག་སེར་དང་ཟེར། མིག་སེར་པོ་ཆགས་ནས་ཅ་ལག་ཤོག་གུ་དཀར་པོ་དེ་ཚོ་སེར་པོ་མཐོང་ཡ་ཡོད་རེད་བ། མིག་སེར་དང་རིམས་ནད་ལ་སོགས་པ་སྟེ་དེ་དག་ནི་དབང་པོ་ལ་གནོད་པའི་རྐྱེན་ཕྱི་ན་མེད་ཀྱང་དེ་དག་གིས་དབང་ཤེས་འཁྲུལ་པར་བྱེད་པས་སོ། གཞན་ཡང་དབྱིབས་སོགས་ལ་འཁྲུལ་པ་ནི་དཔེར་ན་རླུང་འཁོར་མྱུར་དུ་འཁོར་བ་ལས་འཁོར་ལོར་སྣང་བའི་དབང་ཤེས་ལྟ་བུ་དབྱིབས་ལ་འཁྲུལ་བ། དུང་དཀར་སེར་པོར་སྣང་བའི་དབང་ཤེས་ལྟ་བུ་ཁ་དོག་ལ་འཁྲུལ་བ། གྲུ་རུ་ཞུགས་ཐོབ་ཀྱི་ལྗོན་ཤིང་འགྲོ་བར་སྣང་བའི་དབང་ཤེས་ལྟ་བུ་བྱ་བ་ལ་འཁྲུལ་བ། ཟླ་གཅིག་ཟླ་གཉིས་སུ་སྣང་བའི་དབང་ཤེས་ལྟ་བུ་གྲངས་ལ་འཁྲུལ་བ། སྐྲ་ཤད་འཛག་སྣང་གི་དབང་ཤེས་ལྟ་བུ་ངོ་བོ་ལ་འཁྲུལ་བ། ནམ་ཕྱེད་ན་ཉི་མ་ཤར་བར་སྣང་བའི་རྨི་ལམ་གྱི་ཤེས་པ་ལྟ་བུ་དུས་ལ་འཁྲུལ་བ། ནམ་ཕྱེད་ཟེར་དེ། ཐོ་རངས་ཨ་ནི་བས་ཉི་མ་མ་ཤར་བའི་དུས་ཚོད་རེད་བ། ཉི་མ་མ་ཤར་བའི་དུས་ཚོད་ལ་ཡང་ཉི་མ་ཤར་སོང་བསམ་པའི་སྣང་བ་ཤར་ཡ་ཡོད་རེད། འོ་དེ་ཟེར་བ་རེད། ནམ་ཕྱེད་ལ་ཉི་མ་ཤར་བར་སྣང་བའི་རྨི་ལམ་གྱི་ཤེས་པ་ལྟ་བུ་དུས་ལ་འཁྲུལ་བ། རྒྱང་རིང་པོ་ནས་བལྟས་པའི་ཚེ་གོང་བུ་ཆེན་པོ་ཡང་ཆུང་ངུར་སྣང་བའི་མིག་ཤེས་ལྟ་བུ་ཚད་མ་ལ་འཁྲུལ་བ་ཡིན། འདི་དག་ལས་རྨི་ལམ་གྱི་ཤེས་པ་ནི་ཡིད་ཤེས་ཡིན་ལ། གཞན་རྣམས་དབང་ཤེས་ཡིན། རྨི་ལམ་གྱི་ཤེས་པ་དེ་ག་རེ་ཡིན་ས། ཡིད་ཤེས་ཡིན། གཞན་དེ་ཚོ་དབང་ཤེས་ཡིན་བྱས། འོ་ཡ། དེ་འགྲིག་སོང་། ད་དེ་ནས་འདི་གཞུག་གུ་དེ་ལ། དེ་པེན་སིལ་གྱི་རྟགས་ཅིག་བརྒྱབ་ད། ད་དེ་ཚོ་ང་རང་ཚོ་ནམ་རྒྱུན་བློ་རིག་དེ་ཚོ་ནང་ལ་ཡོངས་གྲགས་ཀྱི་ཐོག་ནས་ཡོད་རེད། ད་བློ་རིག་དེ་ཚོ་ནང་ལ་གསལ་པོ་མེད་བསྡད་པ་ཅིག་འཕགས་པ་ཐོགས་མེད་ཀྱི་གཞུང་ནས་གསུང་ཡ་ཅིག་བསྡད་འདུག་བ་དེ། གཞན་ཡང་འཕགས་པ་ཐོགས་མེད་ཀྱི་རྣལ་འབྱོར་སྤྱོད་པའི་ས་ལས། རྣམ་པ་ལྔ་ཡི་འཁྲུལ་པའོ་ཟེར། ད་རྣམ་པ་ལྔ་ཡི་འཁྲུལ་སྟངས་ག་འདྲ་རེད་ཟེར་ན། རྣམ་པ་ལྔ་ཡི་འཁྲུལ་པ་གང་ཞེ་ན། འདུ་ཤེས་འཁྲུལ་པ། དཔེར་ན་ང་རང་ཚོ་ག་རེ་ཟེར་དགོས་རེད། མི་དགེ་བ་10་ཡོད་བ། ད་མི་དགེ་བ་10་ཡི་ནང་ལ་སྲོག་གཅོད་པ། མ་བྱིན་པ་ལེན་པ་ཟེར་ནས། སྲོག་གཅོད་པ་ཟེར་ཡ་དེ་ལ་སྲོག་གཅོད་ཀྱི་ལས་དང་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་གཉིས་ལ་མུ་གསུམ་ལབ་དགོས་རེད་བ། སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་ཡིན་ན་སྲོག་གཅོད་ཀྱི་ལས་ཡིན་པས་ཁྱབ། སྲོག་གཅོད་ཀྱི་ལས་ཡིན་ན་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་ཡིན་པས་མ་ཁྱབ་ལབ་དགོས་རེད་བ། འོ་ན་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་ཟེར་ཡ་དེ་ག་འདྲས་དགོས་རེད་ཟེར་དུས་ཡན་ལག་ལྔའམ་བཞིའམ་ལྔ་ཚང་དགོས་རེད་ཟེར་དགོས་རེད་བ་ད། ཡན་ལག་བཞིའམ་ལྔ་ཟེར་ཡ་གི་ཡན་ལག་བཞི་དེ་ཚོ་ནང་ལ། སྲོག་གཅོད་པའི་གཞི་ཟེར་ནས་སྲོག་ག་རེ་གཅོད་ཀྱི་ཡིན་པ་སྲོག་གཅོད་ཡ་གི་གཞི། གཞིའི་ཡན་ལག་གཅིག། དེ་ནས་གཉིས་པ་བསམ་པའི་ཡན་ལག། བསམ་པའི་ཡན་ལག་དེ་ལ་ཡང་ཨ་ནི་འདུ་ཤེས་དང་ཨ་ནི་ག་ས། བསམ་པའི་ཡན་ལག་དེ་ལ་ཡང་ཨ་ནི་རྒྱུའི་ཀུན་སློང་དང་། ཨ་ནི་འདུ་ཤེས་དང་། འདུ་ཤེས་དང་། ཨ་ནི་ག་རེ་འདོད་པ་བྱས་ནས་གསུམ་དགོས་རེད་བ། ད་དེའི་ནང་ནས་རྒྱུའི་ཀུན་སློང་ལ་དུག་གསུམ་ཉོན་མོངས་གང་རུང་། ཨ་ནི་ཅིག་གི་འདུ་ཤེས་ཟེར་སྐད་ཆ་བཤད་ཡོང་དུས་ཨ་ནི་འོ་འདི་ལ་ལམ་རིམ་ཆེན་མོ་ནང་ལ་བཞི་གསུངས་ཡོད་རེད་བ། ཡིན་པ་ལ་ཡིན་པར་འདུ་ཤེས་པ། མ་ཡིན་པ་ལ་མ་ཡིན་པར་འདུ་ཤེས་པ། ཡིན་པ་ལ་མ་ཡིན་པར་འདུ་ཤེས་པ། མ་ཡིན་པ་ལ་ཡིན་པར་འདུ་ཤེས་པ་ཟེར་ནས་ཡོད་རེད་བ། འོ་འདི་འདྲའི་གི་སྐབས་ལ་འདུ་ཤེས་ཟེར་སྐད་ཆ་བྱུང་གི་འདུག་བ། འོ་བྱས་ཙང་ཀ་སྲོག་གཅོད་ཀྱི་ལས་བྱེད་ག་འགྲོ་ཡོང་དུས་སྐབས་རེ་འདུ་ཤེས་འཁྲུལ་ཡ་ཡོད་རེད། འདུ་ཤེས་འཁྲུལ་ནས། སོ་སོའི་ངོས་ནས་བཀྲ་ཤིས་བསད་དགོས་བསམ། ཕ་གི་བསད་ག་འགྲོ་ཡོང་དུས་ཕ་ཕྱོགས་ངོས་དེ་བཀྲ་ཤིས་མ་ཡིན་པ་བྱས། དོན་གྲུབ་བཟོ་འདྲ་ཅིག་བྱས། ནག་ཁུང་དཀྱིལ་ལ་ཁོ་བཀྲ་ཤིས་མ་ཡིན་པ་ཧ་མ་གོ། དོན་གྲུབ་དེ་བཀྲ་ཤིས་མ་ཡིན་བཞིན་དུ་བཀྲ་ཤིས་རེད་བསམ་པའི་འདུ་ཤེས་སྐྱེས་ནས་བསད་ཡ་ཡོད་རེད་བ། རེད་བ། འོ་དེ་བྱས་ན་ལས་ལམ་ཡོངས་སུ་རྫོགས་ཀྱི་ཡོད་རེད་ཟེར་དེ་ལབ་དགོས་རེད། འདུ་ཤེས་འཁྲུལ་སོང་ན་ལས་ལམ་ཡོངས་སུ་རྫོགས་ཀྱི་མ་རེད་གསུང་གི་ཡོད་རེད་བ། བྱས་ཙང་དེ་ཚོ་འདུ་ཤེས་ཀྱི་སྐད་ཆ་ཞིག་འདུག་བ། འདུ་ཤེས་འཁྲུལ་མ་འཁྲུལ་ཟེར་སྐད་ཆ་འོ་དེ། རྣམ་པ་ལྔ་ཡི་འཁྲུལ་པ་གང་ཞེ་ན། འདུ་ཤེས་འཁྲུལ་པ་དང་ཟེར་རེད། རེད་སོང་བ། གྲངས་འཁྲུལ་པ་ཟེར། གྲངས་ལ་འཁྲུལ་པ། དེ་ནི་དབྱིབས་འཁྲུལ་པ། ཁ་དོག་འཁྲུལ་པ། ལས་འཁྲུལ་པའོ། མ་གཞི་བསྡད་འདུག། ཞེས་གསུངས། དེ་ལ་འདུ་ཤེས་འཁྲུལ་པ་ནི། ལྷས་བྱིན་མཐོང་བ་ན་དེ་ཆོས་ཅན་ནོ་སྙམ་པ་ལྟ་བུ་ལྟར་བ། བཀྲ་ཤིས་མཐོང་བ་ལ་དེ་ནི་དོན་གྲུབ་བོ་སྙམ་པའི་ཨ་ནི་བློ་འདྲ་བོ་སྐྱེས་ན་འདུ་ཤེས་འཁྲུལ་གྱི་ཡོད་རེད། དེ་རེད། འདུ་ཤེས་འཁྲུལ་བ་དེ་བྱས། དེ་ནས་ལས་ལ་འཁྲུལ་བ་དང་བྱ་བ་ལ་འཁྲུལ་བ་གཉིས་གཅིག་པ་བཞག་ལས་ལ་འཁྲུལ་བ་བྱ་བ་ལ་འཁྲུལ་བ་གཉིས་མི་འདྲ་བ་མེད། ག་རེ་ཟེར་སོང་། ལས་ལ་འཁྲུལ་བ་དང་བྱ་བ་ལ་འཁྲུལ་བ་གཉིས་དེ་གཅིག་པ་བྱས། ད་འདི་ནས་འདི་ཞུ་གི་དེ། ཨ་ལས་ད་འདི་མ་གཏོགས་མི་འདུག་བ། ད་ཁ་དོག་ལ་འཁྲུལ་བ་འདི་ཚོ་ད་ལས་སླ་བོ་རེད་བ། དབྱིབས་ལ་འཁྲུལ་བ་ཁ་དོག་ལ་འཁྲུལ་བ་འདི་ཚོ་ཨ་ལས་དཀའ་ལས་ཁག་ག་དེ་འགྲེལ་བཤད་རྒྱག་པ་འདྲ། འདུ་ཤེས་ལ་འཁྲུལ་བ་དེ་དང་། དང་པོ་འདུ་ཤེས་ལ་འཁྲུལ་བ་དེ་དང་། ཐ་མ་ལས་ལ་འཁྲུལ་བ་གཉིས་དེ་ཁ་ཁ་ཡོད་ཙང་རྒྱབ། གཞན་དག་དེ་ཚོ་སྔར་གྱི་འགྲེལ་བཤད་ཀྱི་གོ་ཆོད་ཀྱི་ཡོད་ཙང་འགྲེལ་བཤད་རྒྱབ་མི་འདུག་ཡ། རྣམ་གྲངས་ཡིན་ནོ། ད་འདི་བར་དུ་པེན་སིལ་གྱིས་རྟགས་རྒྱབ། ད་དེ་ནས་ད་གིན་ང་ཚོ་བློ་འཁྲུལ་པ་སྐྱེ་ཟེར་ཡ་དེ་ལ་རྒྱུ་རྐྱེན་གཉིས་བཤད་སོང་བ། འཕྲལ་གྱི་རྒྱུ་རྐྱེན་གཅིག་དང་ཕུགས་ཀྱི་རྒྱུ་རྐྱེན། ད་འཕྲལ་གྱི་རྒྱུ་རྐྱེན་འདི་ཆ་ཚང་བཤད་ཚར་རེད། ད་ཕུགས་ཀྱི་རྒྱུ་རྐྱེན་འདི་བཤད་གསུང་གི་ཡོད་རེད། ད་འདི་སེམས་ཙམ་པའི་ལུགས་གཞི་བཞག་བྱས་ནས་གསུང་སྟངས་ཡོད་རེད། དབུ་མ་ཐལ་འགྱུར་བའི་ལུགས། རང་རྒྱུད་པ་མན་ཆད་ཀྱི་ལུགས་སྤྱིའི་ཐོག་ནས་བཤད་ཡ་ཡོད་རེད། ཐལ་འགྱུར་བའི་ལུགས་ཀྱི་ཐོག་ནས་བཤད་ཡ་ཡོད་རེད། ད་གང་ལྟར་འཁྲུལ་པའི་རྒྱུ་རྐྱེན་ལ། འཕྲལ་གྱི་འཁྲུལ་པའི་རྒྱུ་རྐྱེན་དེ་ལས་ཀྱང་ཕུགས་ཀྱི་འཁྲུལ་པའི་རྒྱུ་རྐྱེན་དེ་སྡུག་ག་ཡོད་རེད། ནག་ག་ཡོད་རེད། བྱས་ཙང་ད་འདིའི་སྐོར་མ་ཡོང་འདུག་བ། ཕུགས་ཀྱི་འཁྲུལ་རྒྱུ་ཞེས་པ་ནི་ཟེར་ཏེ། ཕུགས་ཀྱི་འཁྲུལ་རྒྱུ་ཞེས་པ་ནི། གོམས་པ་ལས་བྱུང་བའི་འཁྲུལ་པའི་རྒྱུ་བརྟན་པོ་དག་ཡིན་ཏེ། དེ་འདྲ་གསུངས་འདུག་བ། ཕུགས་ཀྱི་འཁྲུལ་རྒྱུ་ལབ་ཡ་དེ། ཨ་ནི་མི་ཚེ་འདི་ལ་ཡིན་ན་ཡང་གོམས་གོམས་གོམས་ནས་བློ་ལ་གོམས་འདྲིས་ཞེ་པོ་བྱས་ནས་བག་ཆགས་དེ་འདྲའི་བཞག་ཡ་ཡོད་རེད། སྐྱེ་བ་སྔ་མ་ནས། སྐྱེ་བ་སྔ་མ་སྔ་མ་སྔ་མ་ནས་བློ་ལ་གོམས་འདྲིས་ཞེ་པོ་ཅིག་གི་ཐོག་ནས་བག་ཆགས་བཞག་པ་དེ་འདྲ་ཡང་ཡོད་རེད། འོ་དེ་ཚོ་གྲས་དེ་རེད། དེ་ཚོ་གྲས་དེ་འཕྲལ་གྱི་འཁྲུལ་རྒྱུ་མ་ཡིན་ཙང་གང་ལ་གང་འཚམ་གྱི་བརྟན་པོ་ཡོད་རེད། གཉེན་པོ་ཅིག་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕ་གི་གནོད་བྱ་གནོད་བྱེད་དུ་འགྱུར་བའི་སྒོ་ནས་གནོད་ཐབས་ཅིག་མ་བྱས་ན་ལམ་སང་བཀག་ཐུབ་ཡ་ཡོད་མ་རེད། འཕྲལ་གྱི་འཁྲུལ་རྒྱུ་དེ་ཚོ་ལམ་སང་བཀག་ཐུབ་ཀྱི་རེད་བ། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་བརྟན་པ་གསུང་དགོས་ཡ་དེ་རེད། འཁྲུལ་པའི་རྒྱུ་བརྟན་པོ་དག་ཡིན་ཏེ། ད་འདི་ལ་དཔེ་བཞག་གི་འདུག་སྟེ། དཔེར་ན། རང་དང་ཕྱི་རོལ་གྱི་ཆོས་རྣམས། ལྟོས་མེད་ཚུགས་ཐུབ་ལྟ་བུར་ཡོད་པར་འཛིན་པ། རིང་ནས་གོམས་པའི་དབང་གིས་དེ་འདྲ་གསུངས་འདུག་ད། ནང་པ་སངས་རྒྱས་པ་སྤྱི་ཡི་ཐོག་ནས་སྐད་ཆ་བཤད་པ་ཡིན་ན། རྟེན་འབྱུང་ལྟོས་གྲུབ་ཟེར་གྱི་ཡོད་རེད་བ། བྱས་ཙང་དངོས་ཡོད་གནས་ཚུལ་ལ་རྟེན་འབྱུང་ལྟོས་གྲུབ་ཡིན་ན་ཡང་། ང་རང་ཚོ་སྐྱེ་བ་མང་པོ་ནས་ལྟོས་མེད་རང་དབང་གིས་གྲུབ་པ། ལྟོས་མེད་ཀྱིས་གྲུབ་པ། རང་ཚུགས་ཐུབ་པ། དེ་འདྲ་ཅིག་གི་གོམས་པའི་བག་ཆགས་དེ་སེམས་ཀྱི་སྒང་ལ་ཤུགས་ཆེན་པོ་ཡོད་ཙང་། དེའི་དབང་གིས་ཆོས་ཅན་དེ་འདྲའི་རྣམ་པ་སྣང་བ་ཤར་ཡོང་དུས་ལྟོས་མེད་རང་ཚུགས་ཐུབ་པའི་སྣང་བ་ཤར་གྱི་ཡོད་རེད། ད་འདི་གསུངས་ཏེ། རང་དང་ཕྱི་རོལ་གྱི་ཆོས་རྣམས་ལྟོས་མེད་ཚུགས་ཐུབ་ལྟ་བུ། དེ་ལ་པེན་སིལ་གྱིས་རྟགས་བརྒྱབ། ཚུགས་ཐུབ་ཟེར་གྱི་འདུག་བ། ཚུགས་ཐུབ་ཟེར་ཡ་དེ། ཚུགས་ཐུབ་པ་ལབ་ཀྱི་འདུག་བ། འདི་ནང་པའི་གྲུབ་མཐའ་སོ་སོ་སོ་གི་ལྟ་གྲུབ་དང་སྦྱར་ནས་རང་རང་གི་དགག་བྱ་ལ་སྦྱར་ཡ་ཡོད་ས་རེད། ཡིན་ན་ཡང་ད་ཅིག་མཐར་ཐུག་སྐད་ཆ་དེ་དབུ་མ་ཐལ་འགྱུར་བའི་ལུགས་ལ་གོ། དེ་ཡིན་ཙང་། ཚུགས་ཐུབ་ཏུ་གྲུབ་པ། རང་ངོས་ནས་གྲུབ་པ། རང་དབང་གིས་གྲུབ་པ། རང་བཞིན་གྱིས་གྲུབ་པ། དོན་དམ་པར་གྲུབ་པ། བདེན་པར་གྲུབ་པ། དོན་གཅིག་རེད། ད་འདི་གི་མཆན་བཏགས་བཞག་ཚུགས་ཐུབ་ཟེར་དེ་ཚིག་རིང་རུ་བཏང་ན་རང་ཚུགས་ཐུབ་པ་ཟེར་དགོས་རེད་ད། རང་ཚུགས་ཐུབ་པ་ཟེར་དགོས་ད། རང་ཚུགས་ཐུབ་པ་ཟེར་དུས་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། རང་རྐྱ་འཕེར་བ་ཟེར་དགོས་རེད་ད། རང་རྐྱ་འཕེར་བ་ཟེར་དུས་ག་རེ། ང་གཞན་ལ་རག་ལས་ཀྱི་མེད་ལབ་དགོས་ད། གཞན་ལ་ལྟོས་པ་མེད་པའི་ཐོག་ནས་སོ་སོ་རང་ཉིད་ཀྱིས་ཚང་མ་ཐུབ་པ། གནས་ཐུབ་པ་སོགས་དེ་གོ་རེད་ད། བྱས་ཙང་ཚུགས་ཐུབ་ཟེར་ཏེ། རང་ཚུགས་ཐུབ་པ་ཟེར་ཏེ། འོ་དེ་ཚོ་གྲས་དེ་གཞན་ལ་ལྟོས་པ་མེད་པའི་སྒོ་ནས་རང་ཉིད་གནས་ཐུབ་པ། འོ་ཡ། རང་དང་ཕྱི་རོལ་གྱི་ཆོས་རྣམས་ལྟོས་མེད་ཚུགས་ཐུབ་ལྟ་བུར་ཡོད་པར་འཛིན་པ། རིང་ནས་གོམས་པའི་དབང་གིས་ཟེར་ད། སྐྱེ་བ་མང་པོ་ནས་གོམས་པའི་དབང་གིས། མི་འདོད་པའི་ཡུལ་དགྲ་ལྟ་བུ་ལ་ཁོང་ཁྲོ་སྐྱེ་བའི་ཚེ། དམིགས་ཡུལ་གྱི་གང་ཟག་དེ་ལྟོས་མེད་ཚུགས་ཐུབ་ཀྱིས་མི་སྡུག་པར་སྣང་བ་ལྟ་བུ་ལབ་པ་ད། བྱས་ཙང་འདི་ཡིན་དུས། ཁོང་ཁྲོ་ཟ་ས་གི་ཡུལ་དེ་དངོས་གནས་བྱས་ན། ང་ཁོ་ལ་ཡ་དགའ་གི་མི་འདུག་ཁོ་སྡུག་ཅག་འདུག་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད་དེ། སྡུག་ཅག་ཡོད་མེད་ཟེར་དེ་ཚང་མ་གཅིག་གིས་ལྟོས་ནས་སྐད་ཆ་ཅིག་བཤད་ཀྱི་རེད་བ། གཞི་གཞན་གཅིག་ལ་ལྟོས་ནས་བཤད་ཀྱི་ཡོད་རེད་དེ། རྩ་བ་རྩ་བ་དེ་སོ་སོའི་བསམ་བློ་བཏང་སྟངས་དེ་རེད་བ། སོ་སོའི་སྣང་ངོ་ལ་སྡུག་ཅག་མཐོང་ཙང་སྡུག་ཅག་ཐག་བཅད་བཞག་དགོས་རེད། དེ་འདྲ་ཡིན་པ་ཡིན་དུས། དངོས་ཡོད་གནས་ཚུལ་ལ་རང་ངོས་ནས་གྲུབ་པའི་ཚུགས་ཐུབ་ཀྱི་ཚུལ་དུ་སྡུག་ཅག་ཟེར་ཅིག་ཡོད་མ་རེད་བ། ལྟོས་མེད་ཚུགས་ཐུབ་ཀྱིས་མི་སྡུག་པར་སྣང་བ་ལྟ་བུའོ། ད་འདི་ནང་བཞིན་འདོད་ཆགས། དེ་ནང་བཞིན་གྱི་ད་ཕྲག་དོག་འགྲན་སེམས་མང་པོ་ལ་སྦྱར་ཡ་ཡོད་རེད། ད་འདི་དེ་འདྲ་ཞིག་བྱས། ད་དོན་དག་མདོར་བསྡུས་ན། དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་པ་ཡིན་ན། ཨ་ནི་ཕུགས་ཀྱི་འཁྲུལ་རྒྱུ་ངོ་མ་དེ་ག་རེ་རེད། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་རེད་ད། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ཕུགས་ཀྱི་འཁྲུལ་རྒྱུ། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེའི་དབང་གིས་ཨ་ནི་ཅིག་གི་ཆགས་སྡང་ལ་སོགས་པའི་བློ་སྐྱེ་ཡ། བློ་འཁྲུལ་པ་ཚང་མ་ཡོང་ཡ་རྩ་བ་ཐུག་ས་དེ་དེ་ལ་ཐུག་བསྡད་ཡོད་རེད། འོ་ཡ། ད་འགྲིག་སོང་ཨ། ཕུགས་ཀྱི་འཁྲུལ་རྒྱུ་དེ་དེ་བྱས། དབུ་མ་རང་རྒྱུད་པའི་ལུགས་ལ། ཨ་ནི་བློ་གནོད་མེད་ལ་སྣང་བའི་དབང་གིས་ཡུལ་རང་གི་ཐུན་མོང་སྡོད་ལུགས་ངོས་ནས་གྲུབ་པར་འཛིན་པའི་བདེན་འཛིན་དེ་ཕུགས་ཀྱི་འཁྲུལ་རྒྱུ། སེམས་ཙམ་པའི་ལུགས་ལ། ཨ་ནི་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཕུགས་ཀྱི་འཁྲུལ་རྒྱུ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ་ཕུགས་ཀྱི་འཁྲུལ་རྒྱུ། འོ་འདུག་སེ་བྱས་ནས་ཕུགས་ཀྱི་འཁྲུལ་རྒྱུ་དེ་ལ་གྲུབ་མཐའ་སོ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 ་གིས་དེ་ནས་ཡར་ཏུག་ཏུག་བཞག་དགོས་རེད་ད། ད་འདི་འགྲིག་སོང་ཡ། ད་ཕུགས་ཀྱི་འཁྲུལ་རྒྱུ་དེ་གིས་གཞི་རྩའི་དབང་ཤེས་ལ་གནོད་པ་ད་ཡོད་རེད། ཡིན་ན་ཡང་གཙོ་བོ་ཡིད་ཀྱི་དབང་པོ་ལ་གནོད་དགོས་པ་རེད་དང་པོ། དེ་ཡིན་ཙང་ད། གཉིས་པ་ཡིད་ཀྱི་དབང་པོ་ལ་གནོད་པའི་རྐྱེན་ནི། ད། དབང་ཤེས་ལ་གནོད་པའི་རྐྱེན་བཤད་ཚར། ད་ཡིད་ཤེས་ལ་གནོད་པའི་རྐྱེན་གྱི་ནང་ལ། གཉིད་དང་ཆང་འཐུང་བ་དང་། སྨན་ལ་སོགས་པ་སྟེ། དེ་དག་གིས་ཡིད་ཤེས་འཁྲུལ་པར་བྱེད་དོ། ད་ཡིད་ཤེས་འཁྲུལ་ཡ་དེ་ནང་ལ་ག་རེ་འདུག་གཉིད་དེ་གཅིག་འདུག་བ། གཉིད་དེ་གཅིག་བྱས། དེ་ནས་ཆང་འཐུང་བ་དེ་བྱས། ད་འདི་ནང་ལ་ཆང་འཐུང་བ་འདི་གིས་ཡིད་ཤེས་འཁྲུལ་གྱི་ཡོད་ཟེར་འདུག་བ། ངས་ད་རང་ཟེར་ཡིན་པ། བལ་ཡུལ་ལ་ཡ་ངེད་ཀྱི་གཅིག་ལ་ཡ། ད་ག་ས་དེ་གྲོང་གསེབ་སྡེ་བར་ཕྱིན་རྗེས་ད་ཆང་ཞེ་པོ་བཏུང་འདུག་ཁོང་ཚོ། དེའི་ཉེས་དམིགས་དེ་བཤད་ན་ཕན་གྱི་རེད་བསམ་ནས་ད་ཆང་གི་ཉེས་དམིགས་བཤད་རེད། ས་ཆ་གཅིག་ལ་ཡ། མ་གི་མི་པཱ་ལགས་ཅིག་མ་གི་འདུག་ཆང་खानु हुँदैन། ད་ཆང་བཏུང་བ་ཡིན་ན་སེམས་འཁྲུག་འཁྲུག་རེད། ཡིད་འཁྲུག་འཁྲུག་ཅེས་ལབ་རེད་བ། ཁོས་ག་རེ་ཟེར། मैले छाङ नखायो भनेदेखि केही बुझ्दैन ལབ་ཡོད། ད་ཁོ་ལ་ཆང་མ་བཏུང་ན་གོ་གི་མི་འདུག་ཟེར། ཆང་བཏུང་ན་གོ་གི་འདུག་ལབ་རེད། ཆང་དེ་འདྲས་མི་དེ་འདྲས་འདུག་མི། གཉིད་དང་ཆང་འཐུང་བ་དང་། སྨན་ལ་སོགས་པ་ཟེར། ད་འདི་ད་དངོས་གནས་དྲང་གནས་གཟབ་གཟབ་བྱེད་དགོས་འདུག་བ། སྨན་དེ་འདྲས་ག་རེ་ཟེར་དགོས་རེད། དེ་ཌྲག་ཟེར་འདྲ་བོ་དེ་འདྲས། སྨན་སྡུག་ཅག་དེ་འདྲས་ཟ་ཡག་འདུག་བ། དེ་ཚོ་གི་ད་དཔེ་ཤེས་པ་ཞེ་པོ་ཅིག་གི་འཆོར་འགྲོ་གི་ཡོད་ས་རེད། འདི་གཟབ་གཟབ་གནང་དགོས་ཡ་གཅིག་རེད། དེ་དག་གིས་ཡིད་ཤེས་འཁྲུལ་པར་བྱེད་དོ་བྱས། ད་འདི་དང་འབྲེལ་ནས་གཅིག་ཞུས་བཞག་ན། འདི་ལྟ་ངན་དེ་ཚོ་ལ་ཕན་འགྲོ་གི་རེད་བ། བྱས་ཙང་། སེམས་འཁྲུག་པར་བྱེད་པ། ཡིད་ཤེས་འཁྲུལ་པར་བྱེད་པའི་རྒྱུ་རྐྱེན་འདི་ཡིན་ཙང་། ད་གཉིད་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ད་ཁག་མི་འདུག་བ། ང་ཚོ་རང་གཞན་ཚང་མ་གཉིད་མ་ཁུག་ན་བསྡད་ཡོད་མ་རེད་བ། ད་འདི་ཨ་ལས་འདི་བྱས་ཡིན་ན་ཡང་། གཉིད་ཁུག་པའི་ཁ་ཐུག་དེ་ལ་ཁ་ཐུག་གནོད་པ་མ་གཏོགས་སེམས་ལ་སྡུག་ཅག་ཞེ་པོ་དེ་འདྲ་གང་ཡང་མི་འདུག་བ། ད་ཆང་འཐུང་ཡ་འདི་དང་སྨན་འདི། དེ་འདྲ་ཡིན་པ་ཡིན་ཙང་། དཔེར་ན་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་མི་སྨྱོན་པ་ཟེར་ཡ་འདྲ་བོ། སེམས་འཁྲུག་ཤག་ཟེར་ཡ་འདྲ་བོ་དེ་འདྲ་མང་པོ་འདུག་བ། ཨོ་དེ་ཚོ་ཡོང་ཡ་གི་རྒྱུ་འདི་ག་རེ་རེད། དཔེར་ན་མི་གཅིག་ཅིག་སྨྱོ་ཤག་ཟེར་ཡ། མི་གཅིག་སེམས་པ་འཁྲུག་ནས་ཁྲིད་ཤག་དེ་ཡོང་ཡ་གི་ལས་དེ་ག་རེ་རེད། སོ་སོའི་གང་ཟག་གཞན་གྱི་སེམས་དཀྲུག་པར་བྱེད་པ་དེ་རེད་ད། དེ་འདྲ་ཡིན་པ་ཡིན་ཙང་ཆང་རག་བཙོང་མཁན་གྱི་ཚོང་པ་མང་ཆེ་བ་ཅིག་སྐྱེ་བ་མཇུག་མ་སྨྱོན་པ་དེ་འདྲའི་སྐྱེ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡིན་ཙང་ཆང་རག་བཙོང་རྒྱུ་ཡོད་མ་རེད། སྨན་དེ་འདྲའི་སྡུག་ཅག་དེ་འདྲའི་བཙོང་མཁན་དེ་འདྲ་འདུག་བ། འོ་དེ་ཚོ་གྲས་དེ་སྐྱེ་བ་མཇུག་མ་སྨྱོན་པ་བཟོ་འདྲ་བོ་དང་ཨ་ནི་གླེན་པ་བཟོ་འདྲ་བོ་དང་ཨེ་འདྲས་སྐྱེ་ཡ་གི་ཉེན་ཁ་ཡོད་རེད། གང་ཡིན་ཟེར་ན་གང་ཟག་གཞན་གྱི་དེ་ག་སོ་རེད། སེམས་དེ་འཁྲུལ་པར་བྱེད་པ། སེམས་དེ་ཉམས་པར་བྱེད་པ་ཡིན་ཙང་དེའི་ལས་ཀྱི་འབྲས་བུ་གིས་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་སྤྱི་ཚོགས་ནང་ལ་ཟ་ཁང་ཟིན་དགོས་རེད། ག་རེ་ནས་ཟིན་དགོས་རེད་དེ། ཆང་རག་དེ་འདྲ་ཁྱོན་ནས་ཁོ་རང་ཆང་རག་ཚོང་ཁང་དེ་འདྲ་ཁྱོན་ནས་ཁོ་རང་བཙུགས་ཀྱི་ཡོད་མ་རེད། དེ་ནི་སྨན་སྡུག་ཅག་དེ་འདྲའི་བཙོང་ཡག་གི་དེ་འདྲའི་གི་བྱ་བ་དེ་ཚོ་རྩ་བ་ཉིད་ནས་གནང་ཡ་མེད་རེད། འོ་ད་དེ་ཚོ་ཡང་ཐུགས་ལ་བཞག་དགོས་ཡ་གལ་ཆེན་པོ་རེད་ཤག་ད་ལྟ་ངའི་དགེ་ཕྲུག་དེ་འདྲ་ཡོད། སྔོན་མ་ཆུང་དུས་དཔེ་ཡག་པོ། ཨ་ནེ་ཡག་པོ། སེམས་པ་བཟང་པོ། དཔེ་རིག་པ་ཡོད་མཁན། གཞུག་གུ་ག་ལེ་ག་ལེ་འཇིག་རྟེན་པ། ད་ག་འདྲ་ཨ་ནེ་བསྡད་མ་ཐུབ། ཨ་ནེ་ལོག་འཇིག་རྟེན་པ་རེ་ཅིག་ཆགས། ད་འདི་གང་འཇིག་རྟེན་པ་ཆགས་ཡོང་དུས་ག་རེ་ཡིན་ན་གང་ཞིག་ད་ག་རེ་རྐྱེན་དེ་ཅིག་དངུལ་གཏད་སོ་ཡོད་ན་ཡང་གཞན་དག་དགོས། ཅིག་ཚོང་ཁང་ཡོད་ན་ཡང་གཞན་དག་ཅིག་དགོས། འདི་འདྲས་འདི་འདྲས་འདི་འདྲས་ཅན། ཨ་ནི་དེ་འདྲས་ཅིག་ཆང་དེ་འདྲས་བཙོང་མཁན་དེ་འདྲས་ཀྱི་ཚོང་ཁང་དེ་འདྲས་ཅིག་བཙུགས་ཡོད་རེད་ཟེར་གོ་སོང་། ངས་ལམ་སང་དེ་ལན་སྤྲད་ཨ་ཟེར། ག་ཚོད་མང་པོ་ག་ཚོད་ཐབས་སྡུག་ན་ཡང་ལས་ཀ་འདྲ་གཞན་དག་བྱེད་ཡ་ཡོད་རེད། དཔལ་འབྱོར་བསགས་ཡ་ཡོད་རེད། ད་ཆང་བཙོང་ཡ་འདི་འདྲ་བྱས་ན་ད་ག་རེ་བྱེད་དགོས་ས། ད་ཁྱོན་ནས་ཡག་པོ་ཡོད་མ་རེད་ཟེར་དེ་འདྲ་ཟེར། ད་ཡང་དི་མ་པུར་སྡེ་བ་ལ་ནི་སྔོན་མ་པའི་ཆང་བཙོང་། ཤ་བཙོང་བྱེད་ཡས་ཀྱི་དེ་འདྲས་ཀྱི་ཚོང་པ་དེ་འདྲས་འདུག་ང་ན་ནིང་དི་མ་པུར་འགྲོ་ནས་ཉི་མ་10་རེ་ཅིག་ནང་ཆོས་ངོ་སྤྲོད་དེ་ཚོ་བྱས། ཉམས་ལེན་བྱེད་སྟངས་དེ་ཚོ་བསླབ། ཉིན་རེ་ཉམས་ལེན་བསླབ། དེ་བྱས་ནས་མི་གཅིག་སེམས་ལ་ག་འདྲས་ཟུག་ཡོད་ན་ཞེ་པོ་ཅིག་ཟུག་ནས། དེ་བྱས་པ་སང་ཉིན་གནངས་ཉིན་སྡེ་བ་ནས་ཚོང་ཟ་ཁང་ཚང་མ་སྒོ་བརྒྱབ་ཤག་དེ་ཚོ་དཔེ་ཡག་པོ་རེད་བ། དངོས་གནས་དྲང་གནས། ཁ་ཐུག་ཁ་ཐུག་ཉམས་ལེན་བྱས་རེད་བ། ཞེ་དྲག་ཡག་པོ་རེད་བ། འོ་ད་འདུག་སེ་རེད། འདི་ཁྱོན་ནས་མ་བྱེད་ཨ། འོ་དེ་ཆང་བཙོང་ཟེར་ཡ་དེ་དང་སྨན་སྡུག་ཅག་བཙོང་ཡ་དེ་ཚོ་དཔེ་སྡུག་ཅག་རེད། སོགས་པ། འདི་མོ་གོ་གང་ལྟར་གཞན་ལ་དེ་འདྲས་འཐུང་བཅུག་ནས་རྐང་བཙུགས་ནས་ཕར་ཕྱོགས་ངོས་ལ་འཐུང་བཅུག་དེ་འདྲས་མ་བྱེད་རེད་བ། དེ་དག་གི་ཡེ་ཤེས་འཁྲུལ་པར་བྱེད་དོ། ད་དེ་ནི་མ། ཚད་མའི་གཞུང་དུ་འཁྲུལ་ཤེས་རྣམས་ལ་མངོན་སུམ་ལྟར་སྣང་གི་ཐ་སྙད་ཀྱང་མཛད་ཡོད་པས། དེ་གཉིས་ལ་ཁྱད་པར་ཅི་ཡོད་ཅེ་ན། ད། འོ་ཡ། ད་འདི་ལ་རེད་ད། དེ་གཉིས་ལ་ཁྱད་པར་ཅི་ཡོད་ལ་རེད་ད། འཁྲུལ་ཤེས་དང་མངོན་སུམ་ལྟར་སྣང་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལ་རེད་ད། ད་དང་པོ་ཉིད་ལ་མངོན་སུམ་ལྟར་སྣང་གི་ཅིག་གི་ད་དོན་འདི་ཡག་པོ་ཅིག་ར་འཕྲོད་ན། ཨ་ནི་འགྲིག་གོ། མངོན་སུམ་ལྟར་སྣང་ཟེར་དུས་མངོན་སུམ་ཡིན་པ་གང་ཞིག་ལ། ཨ་ནི་མངོན་སུམ་འདྲ་པོར་སྣང་བ་དེ་འདྲ་གོ་རྒྱུ་ཡོད་མ་རེད། ཚིག་ལ་དེ་འདྲ་འདྲ་པོ་ཅིག་འདུག་བ། དེ་འདྲ་གོ་རྒྱུ་ཡོད་མ་རེད། ཁོ་རང་གི་མཚན་ཉིད་དོན་འོག་ལ་ཡོད་རེད། མར་ཅིག་འགྲོ་ན། ཚད་མའི་གཞུང་དུ་འཁྲུལ་ཤེས་རྣམས་ལ་མངོན་སུམ་ལྟར་སྣང་གི་ཐ་སྙད་ཀྱང་མཛད་ཡོད་པས། དེ་གཉིས་ལ་ཁྱད་པར་ཅི་ཡོད་ཅེ་ན། འཁྲུལ་ཤེས་དང་མངོན་སུམ་ལྟར་སྣང་གཉིས་དོན་གཅིག་ཡིན། གསལ་པོ་འདུག་བ། འཁྲུལ་ཤེས་ཡིན་ན་མངོན་སུམ་ལྟར་སྣང་ཡིན་པས་ཁྱབ་གསུངས་ཚར་སོང་། ད་འཁྲུལ་ཤེས་ཡིན་ན་མངོན་སུམ་ལྟར་སྣང་ཡིན་པས་ཁྱབ་ན་རྟོག་པ་ཚང་མ་འཁྲུལ་ཤེས་ཡིན་དུས་རྟོག་པ་ཐམས་ཅད་མངོན་སུམ་ལྟར་སྣང་རེད་བ། ད་རྟོག་པ་ཐམས་ཅད་མངོན་སུམ་ལྟར་སྣང་ཡིན་ཙང་མངོན་སུམ་ལྟར་སྣང་ཟེར་དུས་མངོན་སུམ་ཡིན་པ་གང་ཞིག་ལ་མངོན་སུམ་འདྲ་པོར་སྣང་བ་ཟེར་ལབ་ན། ཨ་ནི་རྟོག་པ་ཐམས་ཅད་མངོན་སུམ་མ་རེད་བ། བྱས་ཙང་ཨེ་འདྲ་གོ་རྒྱུ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཚིག་ལ་ཅིག་གི་དོན་དག་སྒང་འགྲོ་དགོས་རེད་མ་གཏོགས་ཚིག་རྐྱང་རྐྱང་འགྲོ་ན་དེ་འདྲའི་ཉེན་ཁ་ཡོད་རེད། བྱས་ཙང་ལོ་ཙཱ་བ་དེ་ཚོ་སློབ་སྦྱོང་ཡག་པོ་མ་བྱས་ན་ཉེན་ཁ་ཞེ་པོ་ཡོད་རེད་ད། མངོན་སུམ་ལྟར་སྣང་ཟེར་དུས་ཨེ་འདྲ་འགྱུར་ཡི་ཉེན་ཁ་ཡོད་རེད། མངོན་སུམ་ལྟར་སྣང་གི་ཐ་སྙད་འདི་རེད། དེ་གཉིས་ལ་ཁྱད་པར་ཅི་ཡོད། འཁྲུལ་ཤེས་དང་མངོན་སུམ་ལྟར་སྣང་གཉིས་དོན་གཅིག་ཡིན། མངོན་སུམ་ལྟར་སྣང་ལ་ཚད་མ་ཀུན་བཏུས་སུ། འཁྲུལ་དང་ཀུན་རྫོབ་ཤེས་པ་དང་། རྗེས་དཔག་རྗེས་སུ་དཔག་ལས་བྱུང་། དྲན་དང་མངོན་འདོད་ཅེས་བྱ་བའོ། མངོན་སུམ་ལྟར་སྣང་རབ་རིབ་ཅེས་བཞེད། ནང་གསེས་བདུན་དུ་གསུངས། ད་མངོན་སུམ་ལྟར་སྣང་བདུན་ཡོད་རེད་ད་བདུན། ད་འདིར་མ་ཟེར་ཡ་ཨང་ཀི་རྒྱག་གི་རྒྱག་གི་འདུག་བ། དེ་དག་ཀྱང་རིམ་པ་བཞིན་ས། དང་པོ་ཡིན་ད། མངོན་སུམ་ལྟར་སྣང་གི་མཚན་གཞི་དང་པོ། སྨིག་རྒྱུ་ལ་ཆུ་རུད་འཛིན་པའི་རྟོག་པ་ལྟ་བུ་འཁྲུལ་པའི་རྟོག་པ། ད་འདི་ལ་དངོས་གནས་བྱས་ན་རྟོག་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་རོ་བ། འཁྲུལ་པའི་རྟོག་པ་ཟེར་ནས་ལབ་དགོས་མ་རེད་བ། ད་འདི་འཁྲུལ་པའི་རྟོག་པ་ཟེར་ནས་འཁྲུལ་པ་ཟེར་ལོགས་སུ་ལབ་དགོས་ཡ་དེ་ལོག་ཤེས་ཡིན་མཁན་གྱི་རྟོག་པ་དེ་གོ་དགོས་རེད། སྨིག་རྒྱུ་ལ་ཆུ་འཛིན་གྱི་རྟོག་པ་ལྟ་བུ་འཁྲུལ་པའི་རྟོག་པ་བྱས། ད་དེ་ཚོ་ཚང་མ་དངོས་སུ་ལྟར་སྣང་བྱས། གཉིས་པ། རགས་པ་དང་རྒྱུན་འཛིན་པའི་ཨ་ནི་རྟོག་པ་ལྟ་བུ་ཀུན་རྫོབ་པའི་རྟོག་པ་ལབ་པ་རེད། དེ་བློ་དོན་མཐུན་རེད། རགས་པ་ཟེར་དུས་དཔེར་ན་ང་རང་ཚོ་གཅིག་གིས་ག་རེ་ཟེར་དགོས་རེད། ས་ཆུ་མེ་རླུང་ལ་སོགས་པ་འབྱུང་བ་འདི་འདྲས་དང་དེ་འདྲས་ཀྱི་ཚུར་གྲུབ་བཞག་པའི་གཟུགས་ཅན་རགས་པ། ཁང་པ་ལ་སོགས་པ་འདི་འདྲས་ང་ཚོ་མཐོང་ཡ་འདུག་བ། དེ་ཚོ་རགས་པ་རེད་བ། ད་དེ་འདྲས་ཀྱི་རགས་པ་དང་བྱས། རྒྱུན་ཟེར་དུས་ཙམ་པ་མུ་མཐུད་ནས་གནས་པ། ཁ་སང་འདུག་ད་རིང་འདུག་ཟེར་ནས་འདུག་བྱས་ནས་མ། ཁོ་རང་རྒྱུན་འཛིན་གྱི་ཡོད་རེད་བ། དེ་འདྲས་ཀྱི་རགས་པ་དང་རྒྱུན་འཛིན་པའི་རྟོག་པ་ལྟ་བུ་དེ། ཨ་ནི། མིང་ག་རེ་བཏགས་རེད། ཀུན་རྫོབ་པའི་རྟོག་པ་ལབ་པ་རེད་ཁོ་ལ། འདི། ལོག་ཤེས་ཡིན་ཟེར་གྱི་ཡོད་མ་རེད། ཡིན་ན་ཡང་འཁྲུལ་པ་རེད། ཡིན་ན་ཡང་མངོན་སུམ་ལྟར་སྣང་ལ་བཞག་རེད། འོ་གཉིས་བྱས། ད་དཔེར་ན་ཆ་བཞག་ན། རགས་པ་འཛིན་པའི་རྟོག་པ་ནང་ཆ་བཞག་ན། ཤིང་འཛིན་རྟོག་པ་ལྟ་བུ། བུམ་པ་འཛིན་པའི་རྟོག་པ་ལྟ་བུ། ཁང་པ་འཛིན་པའི་རྟོག་པ་ལྟ་བུ། ཚང་མ་རགས་པ་འཛིན་པའི་རྟོག་པ་བཞག་ཆོག་རེད། གང་ལྟར་གཟུགས་ཅན་རགས་པ་ཞིག་འཛིན་སྟངས་ཡུལ་དུ་བྱེད་པའི་རྟོག་པ་ཡིན་ན་འགྲིག་གི་ཡོད་རེད་ད། ད་དེ་ནས་མ། ཨང་ཀི་གསུམ་པ་དེ། རྟག་འཛིན་སེམས་ལྟ་བུ་རྗེས་དཔག་གི་རྟོག་པ་ཟེར། ད་འདི་ཁྱེད་རང་ཚོས་ཕལ་ཆེར་མང་ཆེ་བ་གོ་ཡོད་མ་རེད། ན་ནིང་རྩོད་པ་རྩོད་མཁན་ཁོང་ཚོས་ཕལ་ཆེར་གོ་ཡོད་ཀྱི་མ་རེད། འདི་ང་འགྲེལ་བཤད་ཞིག་རྒྱག་གི་ཡིན་ད། རྟག་འཛིན་སེམས་ལྟ་བུ་རྗེས་དཔག་གི་རྟོག་པ་ལབ་རེད། ད་རྟག་འཛིན་སེམས་ཟེར་ན་ག་རེ་ཟེར་དགོས་རེད། རྟག་འཛིན་སེམས། ད་རྟག་འཛིན་སེམས་དེ་ལ་མཁས་པ་སོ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 ་གི་གསུང་སྟངས་ཡོད་རེད། ད་ཡིན་ན་ཡང་དྲི་མ་མེད་པའི་རིགས་པའི་སྒོ་ནས་བཤད་པ་ཡིན་ན། རྟག་འཛིན་སེམས་ཟེར་ཡ་དེ་ཚིག་སྒང་ནས་ཕྱེ་ན། རྟགས་ཡང་དག་གང་ཡང་རུང་བ་ཅིག་བཀོད་ཡོང་དུས་དེ་འཛིན་པའི་སེམས་ཟེར་མཁན་འདྲ་པོ་ཅིག་གོ་གི་འདུག་བ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་ཟེར་དུས། རྟགས་ཅིག་བཀོད་ཀྱི་ཡོད་རེད། སྐབས་དེ་དུས་རྟགས་ག་རེ་བཀོད་ཀྱི་ཡོད་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་ཅེས་ཟེར་དུས། བྱས་པ་རྟགས་ལ་བཀོད་ཀྱི་ཡོད་རེད། བྱས་ཙང་བྱས་པ་རྟགས་ལ་བཀོད་ཀྱི་ཡོད་ཙང་བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་རྟགས་བྱས། ད་དེ་འཛིན་པའི་སེམས་ཟེར་ནས་གོ་ཡག་གི་ཉེན་ཁ་ཞེ་པོ་འདུག་བ། རྟག་འཛིན་སེམས། རྟགས་སུ་བཀོད་ཡག་དེ་འཛིན་པའི་སེམས་གོ་གི་འདུག་བ། ཨོ་དེ་འདྲ་མ་རེད། ད་ད་ལྟ་ག་རེ་གོ་དགོས་རེད་ལབ་ན། ག་འདྲ་གོ་ལབ་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ན་རྟགས་དེ་བཀོད། བྱས་པ་བཀོད། ཡིན་ན་ཡང་བྱས་པ་དེ་ག་རེ་རེད། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཡང་རེད། བྱས་པ་དེ་ག་རེ་རེད། སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་དང་ལྡོག་ཁྱབ་ཡང་རེད། དེ་འདྲ་ཡིན་ཙང་རྟག་འཛིན་སེམས་ཞེས་པའི་རྟགས་དེ། རྟགས་བྱས་པ་འཛིན་པའི་སེམས་ལབ་ཀྱི་ཡོད་མ་རེད། བྱས་པ་དེ་ཕྱོགས་ཆོས་དང་ཁྱབ་པ་ཡིན་ཙང་། ཕྱོགས་ཆོས་དང་ཁྱབ་པ་ཡིན་པ་ནང་བཞིན། ཕྱོགས་ཆོས་དང་ཁྱབ་པ་འཛིན་མཁན་གྱི་བློ་གཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་ཚང་མ་ལ་རྟག་འཛིན་སེམས་ཡང་ཟེར་གྱི་ཡོད་མ་རེད། ཁྱད་ཆོས་གཉིས་ཚང་དགོས་རེད། རྟགས་གང་ཡང་རུང་བ་ཞིག་གིས་ཕྱོགས་ཆོས་དང་རྗེས་ཁྱབ་འཛིན་པ་གང་ལ། དེ་འདྲའི་བློ་དེ་གི་འབྲས་བུར་གྱུར་པའི་རྟགས་ཅན་རྗེས་དཔག་ཅིག་ཡོད་དགོས་རེད། རྟགས་ཅན་རྗེས་དཔག་ཟེར་དུས་བསྒྲུབ་བྱ་རྟོགས་པའི་བློ་རེད། མ་འོངས་པ་ལ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་དུས། ཕྱོགས་ཆོས་དང་རྗེས་ཁྱབ་རྟོགས་བསྡད་ཡོད་ན་ཡང་། འདི་རྟོགས་མཁན་གྱི་བློ་དེ་གཞུག་གུ་བསམ་བློ་བཏང་གིན་བཏང་གིན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་ཡིན་བསམ་བློ་བཏང་གིན་བཏང་གིན་སྒྲ་མི་རྟག་པ་རྟོགས་ཡ་ཅིག་ཆགས་ན། ད་དེ་འདྲའི་བློ་དེ་ལ་བརྟེན་ནས་ག་རེ་སྐྱེས་སོང་། རང་གི་འབྲས་བུར་གྱུར་པའི་རྟགས་ཅན་རྗེས་དཔག་བསྒྲུབ་བྱ་རྟོགས་པའི་བློ་སྐྱེས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། རང་འབྲས་ཨ་ནི་རྟགས་ཅན་རྗེས་དཔག་ཡང་ཡོད་དགོས་ཀྱི་རེད། ཨོ་དེ་འདྲ་ཅིག་དོན་དག་མདོར་བསྡུས་ན། ག་འདྲས་ལབ་དགོས་རེད་ལབ་ན། རྟག་འཛིན་སེམས་ཀྱི་ཚདའམ་མཚན་ཉིད་ཞོག་ལབ་ན། མཚན་གཞི་གཅིག་ལ་བཀོད་ནས། དཔེར་ན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟག་འཛིན་སེམས་ལ་ཆ་བཞག་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟག་འཛིན་སེམས་ཀྱི་མཚན་ཉིད་ཞོག་ལབ་ན། ག་འདྲས་ལབ་དགོས་རེད་ལབ་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་དང་ཁྱབ་པ་ལ། ཕྱོགས་ཆོས་དང་ཁྱབ་པ་གང་རུང་ལ་མི་སླུ་བའི་བློ་ཡིན་པ་གང་ཞིག་རང་འབྲས་རྟགས་ཅན་རྗེས་དཔག་གི་རྒྱུར་གྱུར་པ་ཡང་ཡིན་པའི་གཞི་མཐུན་པར་གྱུར་པའི་རིག་པ་དེ་རྟག་འཛིན་སེམས་ཀྱི་མཚན་ཉིད་ལབ་པ་རེད་ད། བྱས་ཙང་གཉིས་ཚང་དགོས་འདུག་བ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་དང་རྗེས་ཁྱབ་གང་རུང་ལ་ མི་བསླུ་བའི་བློ་ཡང་ཡིན་མཁན། རང་འབྲས་རྟགས་ཅན་རྗེས་དཔག་གི་རྒྱུ་ཡང་ཡིན་མཁན། དེ་འདྲའི་གི་གཞི་མཐུན་པར་གྱུར་པའི་རིག་པ་གཅིག་ལ། རྟགས་འཛིན་སེམས་ཟེར་ལ་ད་དེ་འདྲས་ལབ་འོ་ད། བྱས་ཙང་རྟགས་འཛིན་སེམས་ཟེར་དུས་རྟགས་འཛིན་པའི་སེམས་ཟེར་དེ་འདྲས་ལབ་བསྡད་ན་ཚིག་རེད་ཚིག་དོན་གང་ལ་ཕྱིན་ན་འོ་འདི་དགོས་ཀྱི་རེད་འོ་ཡ། ད་འདུག་ཟིན་ད། རྟགས་འཛིན་སེམས་ལྟ་བུ་རྗེས་དཔག་གི་རྟོག་པ་གསུངས་རེད། ད་འདི་ལ་ཡ་རྟགས་འཛིན་སེམས་ལྟ་བུ་རྗེས་དཔག་གི་རྟོག་པ་ཟེར་སོང་ཨ། ད་འདི་ཁྱད་པར་ཡོད་མ་རེད། རྟགས་འཛིན་སེམས་ཀྱི་ནང་ལ་མངོན་སུམ་ཡིན་མཁན་ཡོད་རེད། རྟགས་འཛིན་སེམས་སུ་གྱུར་པའི་རྗེས་དཔག་ལྟ་བུ་རྗེས་དཔག་གི་རྟོག་པ་ལབ་ན་འགྲིག་གི་རེད། རྟགས་འཛིན་སེམས་ལྟ་བུ་ཟེར་རང་ལྡོག་ནས་ཁྱེར་འོང་ན་ཁྱབ་པ་ཡོད་མ་རེད། འདི་བྲིས་སྟངས་འདི་ག་འདྲ་འདི་ལ་ཏོག་ཙམ་དོགས་པ་འདུག་རྟགས་འཛིན་སེམས་ལྟ་བུ་རྗེས་དཔག་གི་རྟོག་པ་བྱས། ད་དེ་ནི་འདི་གཞུག་གུ་དེ་ལ། རྟགས་ཅན་རྗེས་དཔག་ལྟ་བུ་རྗེས་སུ་དཔག་པ་ལས་བྱུང་བའི་རྟོག་པ། ད་འདི་འགྲིག་ཚར་རེད་ད། རྟགས་ཅན་རྗེས་དཔག་ལ་སོགས་འདི། རྟགས་ཅན་དེ་དང་ཁ་ཁ་མི་འདུག་དེ་དང་ཚིག་འདྲ་པོ་འདྲ་པོ་དེ་འཁྲུག་ཡོང་ང་། འདྲ་བ་རྣམས་ནི་དངོས་མ་ཡིན་ལ་རེད། དེ་འཁྲུག་ཡོང་། རྟགས་འཛིན་སེམས། རྟགས་ཅན་རྗེས་དཔག་འདྲ་པོ་འདྲ་པོ་འདུག་བ། བྱས་ཙང་རྟགས་འཛིན་སེམས་ཟེར་དུས་རྟགས་བཀོད་ཡག་གི་ཕྱོགས་ཆོས་དང་རྗེས་ཁྱབ་གང་རུང་འཛིན་དགོས་རེད། རྟགས་བཀོད་ཡག་གི་ཕྱོགས་ཆོས་རྗེས་ཁྱབ་གང་རུང་འཛིན་པའི་སེམས་ཅིག་ཡིན་དགོས་རེད། རྟགས་ཅན་རྗེས་དཔག་ཟེར་དུས་རྟགས་བཀོད་ཡག་གི་ཕྱོགས་ཆོས་རྗེས་ཁྱབ་འཛིན་དགོས་མ་རེད་ད། རྟགས་བཀོད་ཡག་གི་རྟགས་དེ་ལ་བརྟེན་ནས་སྐྱེས་པའི་བསྒྲུབ་བྱ་རྟོགས་པའི་རྗེས་དཔག་ལ་གོ་དགོས་རེད་ཕ། རྟགས་ཅན་རྗེས་དཔག་ཟེར་དུས་བསྒྲུབ་བྱ་རྟོགས་པའི་རྗེས་དཔག་ལ་ཕར་གོ། འོ་དེ་འཁྲུག་མ་བཅུག་བ། རྟགས་འཛིན་སེམས་ལྟ་བུ་རྗེས་དཔག་གི་རྟོག་པ། རྟགས་ཅན་རྗེས་དཔག་ལྟ་བུ་དེ་དོ་དེ། རྟགས་ཅན་རྗེས་དཔག་ལྟ་བུ་རྗེས་སུ་དཔག་པ་ལས་བྱུང་བའི་རྟོག་པ་ལ་སོང་བ། རྗེས་སུ་དཔག་པ་ལས་བྱུང་བའི་རྟོག་པ་ཟེར་དུས་རྗེས་སུ་དཔག་པ་དེ་ག་རེ། རྟགས་ལ་བརྟེན་ནས་ཨ་ནི་དོན་བསྒྲུབ་བྱ་རྗེས་སུ་དཔག་དེ་འདྲའི་དཔག་པ་ལ་བརྟེན་ནས་བྱུང་བའི་རྟོག་པ་སོང་། རྗེས་སུ་དཔག་པ་ལས་བྱུང་བའི་རྟོག་པ། འོ་ཡ། འདི་མ་འཁྲུག་པ་བྱེད་ཟེར་ཡོད་ད། རྟགས་འཛིན་སེམས་དང་རྟགས་ཅན་རྗེས་དཔག་གཉིས་ཁ་ཁ་རེད། འོ་ཡ། ད་དེ་ནི་འདི་གཞུག་གུ་དེ། ཨང་ཀི་ལྔ་པ། འདས་པའི་དོན་དྲན་པའི་རྟོག་པ་ལྟ་བུ་དྲན་པའི་རྟོག་པ་ས། ད་འདི་ལས་སླ། ད་དེ་ནས་དྲུག་པ། མ་འོངས་པའི་དོན་མངོན་པར་འདོད་པའི་རྟོག་པ་ལྟ་བུ་མངོན་འདོད་ཀྱི་རྟོག་པ། འོ་རེད། མ་འོངས་པའི་དོན་མངོན་པར་འདོད་པའི་རྟོག་པ་ལྟ་བུ་མངོན་འདོད་ཀྱི་རྟོག་པ། དེ་ཚོ་ཚང་མ་བློ་དོན་མཐུན་རེད་བ། མངོན་སུམ་ལྟར་སྣང་གི་ནང་ལ་བློ་དོན་མཐུན་མང་པོ་འདུག་བ། རྟགས་འཛིན་སེམས་ཡང་བློ་དོན་མཐུན་རེད། རྟགས་ཅན་རྗེས་དཔག་ཡང་བློ་དོན་མཐུན་རེད། ཨང་ཀི་གསུམ་པ་བློ་དོན་མཐུན། ཨང་ཀི་བཞི་པ་བློ་དོན་མཐུན། ཨང་ཀི་ལྔ་པ་བློ་དོན་མཐུན། ཨང་ཀི་དྲུག་པ་བློ་དོན་མཐུན་རེད་འདུག་བ། ད་ཨང་ཀི་བདུན་པ་ཡིན་ད། མིག་རབ་རིབ་ཅན་ལ་སྐྲ་ཤད་འཛག་པར་སྣང་བའི་དབང་ཤེས་ལྟ་བུ་སླེབས་ཨ་སོང་། ཝེ། མིག་རབ་རིབ་ཅན་ལ་སྐྲ་ཤད་འཛག་པར་སྣང་བའི་དབང་ཤེས་ལྟ་བུ་རྟོག་མེད་མངོན་སུམ་ལྟར་སྣང་སླེབས་སོང་བ། འོ་ད་དོ་སྣང་སྤྲད་དགོས་ཡ་འདི་རེད། མངོན་སུམ་ལྟར་སྣང་བདུན་གྱི་ནང་ནས་དང་པོ་ནས་དྲུག་པ་ཚང་མ་རྟོག་པ་རྐྱང་རྐྱང་རེད། བདུན་པ་དེ་གཅིག་པོ་ཨ་ནི་རྟོག་མེད་སླེབས་སོང་བ། འོ་ད་འདི། བྱས་ཙང་ཀ་མངོན་སུམ་ལྟར་སྣང་ཡིན་ན་མངོན་སུམ་ཡིན་པས་ཁྱབ་ལབ་ན་མགོ་ལོག་བརྩིས་སོང་ཨ། ཡང་མངོན་སུམ་ལྟར་སྣང་ལབ་དུས་དབང་ཤེས་ཡིན་དགོས་རེད་བསམ་ན་ཡང་མགོ་ལོག་བརྩིས་སོང་ཨ། རྟོག་མེད་ཡིན་དགོས་རེད་བསམ་ན་ཡང་མགོ་ལོག་བརྩིས་སོང་ཨ། འོ་དེ་དགོས་མ་རེད། འོ་ཡ། ད་དེ་ནས་མར་འགྲོ་ད། ད་འདུག་སེ་བྱས་ནས་དབང་ཤེས་ལྟ་བུ་རྟོག་མེད་མངོན་སུམ་ལྟར་སྣང་དུ་འཇོག་ལ། ད་འདི་འོ་དེ། རྟགས་འཛིན་སེམས་ལ་རྗེས་དཔག་ཅེས་པ་ནི་རྟགས་འཛིན་སེམས་དེ་རང་འབྲས་རྟགས་ཅན་རྗེས་དཔག་གི་རྒྱུ་ཡིན་པས་འབྲས་མིང་རྒྱུ་ལ་བཏགས་པ་ཡིན་ནོ་ས། ཨ་ཡ་ད་མིང་བཏགས་སྟངས་དེ་དེ་འདྲ་རེད་ལབ་རེད་ནི་ཁྱབ་ཀྱི་མ་རེད། རྟགས་འཛིན་སེམས་ཡིན་ན་རྗེས་དཔག་ཡིན་པས་ཁྱབ་ཀྱི་མ་རེད། ཡིན་ནོ། སློབ་དཔོན་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་དུ་ནི་མངོན་སུམ་ལྟར་སྣང་བདུན་པོ་དེ་དག་བྱས། ཨང་ཀི་དང་པོ། བརྡ་རྟེན་ཅན་གྱི་བློ། ད་འདི་ད་སྐྱོན་མི་འདུག་བརྡ་རྟེན་ཅན་གྱི་བློ་ཟེར་དུས། ག་རེ་ཟེར་དགོས་རེད། སྒྲ་དང་རྟོག་པ་ལ་ཨ་ནི་བརྟེན་པའི་ཨ་ནི་བློ། བརྡ་རྟེན་ཅན་གྱི་བློ་དང་། གཉིས་པ་དོན་གཞན་ལ་སྒྲོ་འདོགས་པ། གསུམ་པ་ལྐོག་ཏུ་གྱུར་པའི་དོན་དོན་ཅན་བཅས་རྟོག་པ་མངོན་སུམ་ལྟར་སྣང་གསུམ་ཚང་མ་རྟོག་པ་རེད་ཤག་ད་དེ་ནས་བཞི་པ་རྟེན་དབང་པོ་བསླད་པ་ལས་བྱུང་བའི་རྟོག་མེད་མངོན་སུམ་ལྟར་སྣང་བཅས་བཞི་རེད་འདུག་ད་ཁྱད་པར་མི་འདུག་བདུན་ལབ་ན་ཡང་འགྲིག་གི་རེད། བཞི་ལབ་ན་ཡང་འགྲིག་གི་རེད། ད་254ལྟ། རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ། མ་འཁྲུལ་བའི་ཤེས་པའི་མཚན་ཉིད། ཏེ་ཞུ་ཨ། ད་ག་རེ་འདི། མངོན་སུམ་ལྟར་སྣང་གི་མཚན་ཉིད་དེ་བཤད་མ་སོང་ཨ། སྔོན་ཆད་མངོན་སུམ་ལྟར་སྣང་གི་མཚན་ཉིད་ཅིག་བཤད་ན་ཡག་པོ་རེད། ད་མངོན་སུམ་གྱི་མཚན་ཉིད་ག་རེ་རེད། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་མངོན་སུམ་གྱི་མཚན་ཉིད། ད་དེ་ཡི་ལོག་ཕྱོགས། རྟོག་པ་དང་བྲལ་ཞིང་མ་འཁྲུལ་བ་མ་ཡིན་པའི་རིག་པ་མངོན་སུམ་ལྟར་སྣང་གི་མཚན་ཉིད། ད་མ་ཡིན་པ་ལ་སྦྱར་རྒྱུ་རེད། ཡང་མངོན་སུམ་ལ་ག་རེ་ཟ། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ། ད་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དེ་མངོན་སུམ་ཡིན་དུས་མངོན་སུམ་ལྟར་སྣང་ཟེར་དུས་རྟོག་པ་དང་བྲལ་ཞིང་མ་འཁྲུལ་བ་མ་ཡིན་པའི་རིག་པ་ཟེར་དུས་ད་འཁྲུལ་འགྲོ་གི་རེད་བ། འཁྲུལ་མཁན་ཚང་མ་འདི་ནང་འཛུལ་གྱི་རེད། ཨོ་ད་འདི་འགྲིག་སོང་། ད་འདི་འགྲིག་པ་བྱས། ད་འདི་འགྲིག་ཤག་ད་འདི་ནས་མར་འགྲོ། ད་254ཐིག་ཕྲེང་དང་པོ་ཡིན་ད། རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་དེ་མ་འཁྲུལ་བའི་ཤེས་པའི་མཚན་ཉིད་བྱས། དཔེར་ན། སྔོན་པོ་རྟོགས་པའི་མིག་ཤེས་ལྟ་བུ་རྟོག་པ་རྣམས་ཡུལ་དེ་ཡི་དོན་སྤྱི་དོན་དུ་འཁྲུལ་བས་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་མ་འཁྲུལ་ཇི་ལྟར་ཡང་འཁྲུལ་ཤེས་ཡིན་ལ། ད་འགྲིག་ཤག་དེ་ཡིན་དུས་རྟོག་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་གསུང་གི་རེད་ད། རྟོག་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་བྱས། རྟོག་མེད་ཤེས་པ་ནི་ས། རང་གི་འཛིན་སྟངས་ཀྱི་ཡུལ་ལ་མ་འཁྲུལ་ན་སྣང་ཡུལ་ལ་ཡང་མ་འཁྲུལ་བ་ཡིན་དགོས་པས་མ་འཁྲུལ་བའི་ཤེས་པ་ཡིན་ན་རྟོག་མེད། འོ་རེད། མ་འཁྲུལ་བའི་ཤེས་པ་ཡིན་ན་རྟོག་མེད་ཡིན་དགོས་སོ། དེ་རྟགས་ཅིག་རྒྱག་དང་ཡ། མ་འཁྲུལ་བའི་ཤེས་པ་ཡིན་ན་ག་རེ་ཡིན་དགོས་ས། རྟོག་མེད་ཡིན་དགོས། འོ་ད་དེ་རེད། ངས་ད་གིན་ནས་ལབ་ཡིན་པ། རྟོག་པ་ཡིན་ན་འཁྲུལ་ཤེས་ཡིན་དགོས་རེད། འོ་དེ་རེད། རྟོག་པ་ཡིན་ན་འཁྲུལ་ཤེས་ཡིན་དགོས། རྟོག་པ་དོན་མཐུན་དོན་མི་མཐུན་ག་རེ་ལབ་ན་ཡང་འཁྲུལ་ཤེས་ཡིན་དགོས་རེད། རྟོག་མེད་ཀྱི་ཤེས་པ་ལ་འཁྲུལ་ཤེས་ཡིན་མཁན་དང་མ་འཁྲུལ་བའི་ཤེས་པ་ཡིན་མཁན་གཉིས་ཡོད་རེད། འོ་ད་དེ་རེད། རྟོག་མེད་ཤེས་པ་ནི་རང་གི་འཛིན་སྟངས་ཀྱི་ཡུལ་ལ་མ་འཁྲུལ་ན་སྣང་ཡུལ་ལ་ཡང་མ་འཁྲུལ་བ་ཡིན་དགོས་པས། མ་འཁྲུལ་བའི་ཤེས་པ་ཡིན་ན་རྟོག་མེད་ཡིན་དགོས་སོ་ས། འདིའི་གཅིག་བྱས། ད་དེ་ནས་ཡང་མངོན་སུམ་བཅད་ཤེས་དང་སྣང་ལ་མ་ངེས་པའི་བློ་རྣམས་ཀྱང་མ་འཁྲུལ་བའི་ཤེས་པ་ཡིན་པས། ད་མངོན་སུམ་བཅད་ཤེས་དེ་ཡང་མ་འཁྲུལ་བ་རེད་བ། འདི་ག་རེ་ཟེར་དགོས་རེད། མ་འཁྲུལ་བ་རེད་བ། སྣང་ལ་མ་ངེས་པའི་བློ་དེ་ཡང་མ་འཁྲུལ་བ་རེད་བ། མ་ངེས་པའི་བློ་རྣམས་ཀྱང་མ་འཁྲུལ་བའི་ཤེས་པ་ཡིན་པས། མ་འཁྲུལ་བའི་ཤེས་པ་ལ་ཚད་མའང་ཡིན་མི་དགོས་སོ། ད་དེ་རེད། མ་འཁྲུལ་བའི་ཤེས་པ་ལ་ཚད་མ་ཡིན་མི་དགོས། ད་མ་འཁྲུལ་བའི་ཤེས་པ་དང་ཚད་མ་གཉིས་ལ་མུ་བཞི་བཞག་མུ་བཞི། ཨོ་ཡི། ག་རེ་ཟེར་སོང་། མ་འཁྲུལ་བའི་ཤེས་པ་དང་ཚད་མ་གཉིས་ལ་མུ་བཞི། མ་འཁྲུལ་བའི་ཤེས་པ་ཡིན་མཁན། ཚད་མ་ཡིན་མཁན་ཞོག་མངོན་སུམ་ཚད་མ་ཆོས་ཅན། ཡ། གཉིས་ཀ་ཡིན་པ་ག་རེ་བཞག་མངོན་སུམ་ཚད་མ། མངོན་སུམ་ཚད་མ་དེ་མ་འཁྲུལ་བའི་ཤེས་པ་ཡང་ཡིན། ཚད་མ་ཡང་ཡིན་བྱས། མ་འཁྲུལ་བའི་ཤེས་པ་ཡིན་མཁན། མངོན་སུམ་ག་ས་ཚད་མ་མ་ཡིན་མཁན། ཞོག་མངོན་སུམ་བཅད་ཤེས། མངོན་སུམ་བཅད་ཤེས་དེ་བཞག་རང་རྒྱུད་པ་མན་ཆད་ག་ས་མདོ་སྡེ་པའི་ལུགས་གཞིར་བཞག་བྱས་ནས་ལབ་ཀྱི་ཡོད་ད། དེ་བྱས། ད་དེ་ནས་ག་རེ་ཡིན་གོ། མུ་བཞི་དེ་ག་རེ་རེད་སོ། ཚད་མ་ཡིན་ལ། ཚད་མ་ཡིན་ལ་ནི་ག་རེ་ཡིན་གོ། མ་འཁྲུལ་བའི་ཤེས་པ་རེད་བ། རེད་བ། ཚད་མ་ཡིན་ལ་མ་འཁྲུལ་བའི་ཤེས་པ་མ་ཡིན་མཁན། ཨོ་རེད། ཚད་མ་ཡིན་ལ་མ་འཁྲུལ་བའི་ཤེས་པ་མ་ཡིན་མཁན་ཞོག་རྟོག་པ་ཚད་མ་ཆོས་ཅན། རྗེས་དཔག་ཚད་མ་ཆོས་ཅན། རྗེས་དཔག་ཚད་མ་དེ་ཚད་མ་ཡིན། མ་འཁྲུལ་བའི་ཤེས་པ་ཨ་ནི་མ་ཡིན། ག་རེ་བྱས་ཟེར་ན་འཁྲུལ་ཤེས་རེད། རྗེས་དཔག་ཚད་མ་འཁྲུལ་ཤེས་ཡིན་ཏེ་རྟོག་པ་ཡིན་པའི་ཕྱིར། ཨོ་ད་དེ་རེད། འདུག་བྱས་ནས་མུ་བཞི་བཞག་ཡ་གཅིག་བྲིས་དང་། མ་འཁྲུལ་བའི་ཤེས་པ་དང་། ཚད་མ་གཉིས་ལ་ག་ཚོད་ས། མུ་བཞི། མ་འཁྲུལ་བའི་ཤེས་པ་དང་ཚད་མ་ལ་མུ་བཞི། མདོ་སྡེ་པའི་ལུགས་ཡིན་ད། མདོ་སྡེ་པའི་ལུགས་ལ། ཨོ་ཡ། ཡིན་མི་དགོས་སོ། ཡ་ཨ་ལེ་དང་པོ་ཡིན་ད། མ་འཁྲུལ་བའི་ཤེས་པ་དང་ཚད་མ་ལ་མུ་བཞི་ཡིན་ན་གཉིས་ཀ་ཡིན་པ་ཞོག་མ་འཁྲུལ་བའི་ཤེས་པ་ཡིན་མཁན་ཚད་མ་ཡིན་མཁན་ཞོག་མངོན་སུམ་ཚད་མ་ལ་ད། མངོན་སུམ་ཚད་མ་ཆོས་ཅན་བྱས། ད་དེ་ནས་མ་འཁྲུལ་བའི་ཤེས་པ་ཡིན་ལ་ཚད་མ་མ་ཡིན་མཁན་ཞོག་ད་གིན་ག་རེ་ལབ་སོང་། མ་འཁྲུལ་བའི་ཤེས་པ་ཡིན་ལ་ཚད་མ་མ་ཡིན་མཁན་དེ་ག་རེ་བཞག་སོང་། མངོན་སུམ་བཅད་ཤེས་ལབ། མངོན་སུམ་བཅད་ཤེས་ཆོས་ཅན། ད་དེ་ནས་ཚད་མ་ཡིན་ལ་མ་འཁྲུལ་བའི་ཤེས་པ་མ་ཡིན་མཁན་དེ་ག་རེ་བཞག་རྗེས་དཔག་ཚད་མ་ཆོས་ཅན། འོ་འདུག་ད་གཉིས་ཀ་མ་ཡིན་པ་ལས་སླ། ཡིན་མི་དགོས་སོ་བྱས། ད་དེ་དེ་ཟེར་ཡ་དེ་རྟགས་ཅིག་སྐྱོན་དང་། འདི་ནི་ཟེར། ད་ལྟ་བཤད་སྟངས་འདི་ནི། མདོ་སྡེ་པ་དང་མདོ་སྡེ་སྤྱོད་པའི་དབུ་མ་པའི་ལུགས་ལྟར་ཡིན་ལ་བྱས། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་པ་དབུ་མ་ཐལ་འགྱུར་བ་རྣམས་ཀྱི་ལུགས་ལ་སྔོན་པོ་རྟོགས་པའི་མིག་ཤེས་ལྟ་བུའང་ལབ་པ་རེད་ད། རྟོག་པ་འཁྲུལ་ཤེས་ཡིན་པ་མ་ཟད་སྔོན་པོ་རྟོགས་མཁན་གྱི་མིག་ཤེས། མིག་ཤེས་རྣ་ཤེས་ལྕེ་ཤེས་དབང་ཤེས་དེ་ཚོ། མིག་ཤེས་ལྟ་བུའང་ ཕུགས་ཀྱི་འཁྲུལ་རྒྱུས་བསླད་པས་འཁྲུལ་ཤེས་སུ་འདོད་དོ་གསུངས་ཨ་འདུག་འོ་འདི་རྟགས་རྒྱག་ད་གནད་འགག་ཆེ་ཆེ་དེ་རེད། ད་ང་འདི་འགྲེལ་བཤད་ཏོག་ཙམ་རྒྱག་གི་ཡིན་ད། ད་ང་ཚོ་ཡིན་ད་མིག་ཤེས་ལ་ད་བུམ་འཛིན་མིག་ཤེས་ད་ཅིག་སྒྲ་འཛིན་རྣ་ཤེས་དེ་ཚོ་དབང་ཤེས་ལྔ་ཡོད་རེད་བ། བྱས་ཙང་སེམས་ཙམ་པའི་ལུགས་ལ་དབང་ཤེས་ལྔ་ཆོས་ཅན་འཁྲུལ་ཤེས་ཡིན་པར་ཐལ་འདོད་ལ་འོ་ད། སེམས་ཅན་གྱི་རྒྱུད་ཀྱི་ཡིན་ད། སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་ལྔ་ཆོས་ཅན་འཁྲུལ་ཤེས་ཡིན་པར་ཐལ་སེམས་ཙམ་པའི་ལུགས་ལ་འདོད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་དེ་འཁྲུལ་ཤེས་ཡིན་པར་ཐལ་འདོད། ཐལ་འགྱུར་བའི་ལུགས་ལ་དེ་འཁྲུལ་ཤེས་ཡིན་པར་ཐལ་འདོད་ལ་རེད། ཡིན་ན་ཡང་འཁྲུལ་ཤེས་ཡིན་སྟངས་འདྲ་གི་ཡོད་མ་རེད། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་གཅིག་པ་རེད། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་ལྔ་ཆོས་ཅན་འཁྲུལ་ཤེས་ཡིན་པར་ཐལ་འདོད། ཕུགས་ཀྱི་འཁྲུལ་རྒྱུས་བསླད་པར་ཐལ་འདོད། ཕུགས་ཀྱི་འཁྲུལ་རྒྱུས་བསླད་དེ་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་གིས་བསླད་པའི་ཕྱིར་ལབ་དགོས་རེད་ད། བསླད་དེ་སེམས་ཅན་རྒྱུད་ཀྱི་དབང་ཤེས་ལྔ་ལ་ཕྱི་དོན་སྣང་བའི་ཕྱིར་ལབ་རེད་ད། ཅིག་ར་འཕྲོད་སོང་བ། དོན་དག་མདོར་བསྡུས་ན། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་རྣམས་ཕུགས་ཀྱི་འཁྲུལ་རྒྱུས་བསླད་དེ་ཕྱི་རོལ་དོན་དུ་གྲུབ་པར་སྣང་བའི་ཕྱིར། འདི་རེད་ད། རྒྱུ་མཚན་འདི་རྒྱུ་མཚན་མཐར་ཐུག་དེ་འདི་རེད། རྟགས་ཅིག་བརྒྱབ། ད་ཐལ་འགྱུར་བའི་ལུགས་ལ་སླེབས་ཡོང་དུས་ཕྱི་རོལ་དོན་དུ་གྲུབ་པར་སྣང་བའི་ཕྱིར་ལབ་ཡ་དེ་འཁྲུལ་ཤེས་ཀྱི་རྒྱུ་མཚན་ལ་འགྲོ་གི་མ་རེད། ཐལ་འགྱུར་བའི་ལུགས་ལ་ཕྱི་རོལ་དོན་དུ་གྲུབ་པ་ཡོད་རེད། ད་ག་རེ་ལབ་དགོས་རེད། སེམས་ཅན་རྒྱུད་ཀྱི་དབང་ཤེས་ལྔ་ཆོས་ཅན་འཁྲུལ་ཤེས་ཡིན་ཏེ་རང་གི་མཚན་ཉིད་གྲུབ་པར་སྣང་བའི་ཕྱིར་ལབ་དགོས་རེད་ད། ཧ་གོ་སོང་ངས། ག་རེ། རང་གི་མཚན་ཉིད་གྲུབ་པར་སྣང་བའི་ཕྱིར། འོ་འདི་གསུང་དགོས་རེད་འདུག་དེ་བྲིས་ཤོག་ཡ་ལ་ག་རེ་ཟེར་སོང་། མདོ་སྡེ་པ་དང་ལ་ད། མདོ་སྡེ་པ་དང་མདོ་སྡེ་སྤྱོད་པའི་དབུ་མ་པའི་ལུགས་ལ། མདོ་སྡེ་པ་དང་མདོ་སྡེ་སྤྱོད་པའི་དབུ་མ་པའི་ལུགས་ལ། སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་རྣམས་འཁྲུལ་ཤེས་ཡིན་ཏེ། ཝེ་ཕུགས་ཀྱི་འཁྲུལ་རྒྱུས་བསླད་དེ་ག་རེ་ལབ་དགོས་འདུག་ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཕྱིར། འདི་གསུང་ཨ། ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཕྱིར། ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་བ། མེད་བཞིན་དུ་སྣང་དགོས་པ་རེད། ད་ཐལ་འགྱུར་བའི་ལུགས་ལ་ལ་ད། ཐལ་འགྱུར་བའི་ལུགས་ལ་སེམས་ཅན་རྒྱུད་ཀྱི་དབང་ཤེས་རྣམས་ཆོས་ཅན་ཕུགས་ཀྱི་འཁྲུལ་རྒྱུས་བསླད་དེ་ག་རེ་ལབ་ག་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བའི་ཕྱིར། འོ་དེ་ལབ་དགོས་རེད། འོ་ད་འདུག་སེ་ཡིན་ད། ཡ། ཡ། ད་ཡང་བློ་རིག་ཡིན་པ་གཅིག་ལ་ནང་པའི་ལྟ་གྲུབ་དང་འབྲེལ་ནས་རྟགས་གསལ་བཏང་གི་ཡིན་ན། ད་འདི་ནང་ལ་དབྱེ་བ་ཕྱེ་སོང་ཨ། མདོ་སྡེ་པ་དང་མདོ་སྡེ་སྤྱོད་པའི་དབུ་མ་པ་གི་ལུགས་ལ་སོང་ཨ། རྣལ་འབྱོར་སྤྱོད་པའི་དབུ་མ་པ་ཕུད་སོང་ཨ། ད་རྣལ་འབྱོར་སྤྱོད་པའི་དབུ་མ་པ་ཕུད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ། ད་རྣལ་འབྱོར་དབུ་མ་དེ་ཞུ་བ། འདི་ནི་མདོ་སྡེ་པ་དང་མདོ་སྡེ་སྤྱོད་པའི་དབུ་མ་པའི་ལུགས་དེ་ཨ་ལ་འོ། འགྲིག་གི་འདུག་ཕུད་ཡས་དེ་འདི་མ་རེད། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་པ་དང་དབུ་མ་ཐལ་འགྱུར་བ་ལབ་དུས་མདོ་སྡེ་སྤྱོད་པའི་དབུ་མ་པ་དེ་ཕར་ཕུད་རེད་ད། བྱས་ཙང་ག་ད་ལ་ད། མདོ་སྡེ་སྤྱོད་པའི་དབུ་མ་པའི་ལུགས་ལ། ཨ་ནི་སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་ལ། ཕུགས་ཀྱི་འཁྲུལ་རྒྱུས་མ་བསླད་ལབ་རེད་ད། ད་ཕུགས་ཀྱི་འཁྲུལ་རྒྱུས་མ་བསླད་ལབ་ན་ཕུགས་ཀྱི་འཁྲུལ་རྒྱུས་མ་བསླད་པའི་རྒྱུ་མཚན་ཁྱེར་ཤོག་ཕུགས་ཀྱི་འཁྲུལ་རྒྱུས་བསླད་ན་འགྲོ་ས་གཉིས་མ་གཏོགས་ཡོད་མ་རེད། ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཆ་ནས་འཁྲུལ་ལབ་དགོས་རེད། བདེན་གྲུབ་སྣང་བའི་ཆ་ནས་འཁྲུལ་ལབ་དགོས་རེད། ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཆ་ནས་འཁྲུལ་ལབ་ས་ཡོད་མ་རེད། ག་རེ་བྱས་ནས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཕྱི་དོན་ཡོད་རེད། འགྲིག་སོང་ངས། ད་ག་ས་བདེན་པར་གྲུབ་པ་སྣང་བའི་ཆ་ནས་འཁྲུལ་དེ་ལབ་ས་ཡོད་མ་རེད། ག་རེ་བྱས་ནས། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཡིན་ན་ཡང་འདྲ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཡིན་ན་ཡང་འདྲ། དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་གསུངས་ཚར་རེད། དབང་ཤེས་ལ་སྣང་གི་མེད་ཙང་དབང་ཤེས་ལ་སྣང་བའི་ཆ་ནས་འཁྲུལ་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། རེད་སོང་བ། གནད་འགག་དེ་དེ་རེད། ད་དེ་དང་འབྲེལ་ནས་ཡ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་ལ་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་སྟེ་ཟེར་རྟགས་གསལ་བཏང་དགོས་རེད་ད། རེད། ཁག་པོ་ཞེ་པོ་རེད་ད། འོ་རེད་སོང་བ། འོ་ད་དེ་རེད། ད་དེ་འགྲིག་སོང་ཡ། དབུ་མ་ཐལ་འགྱུར་བའི་ནང་གི་ལུགས་མངོན་པ་མཛོད་ལྟ་བུ་བ་དེ་འགྲིག་སོང་། ད་དེ་འགྲིག་སོང་བ། ཕུགས་ཀྱི་འཁྲུལ་རྒྱུས་བསླད་པའི་འཁྲུལ་ཤེས་སུ་འདོད་དོ། དེ་འགྲིག་སོང་། དེ་མ་གཏོགས་ཕུགས་ཀྱི་འཁྲུལ་རྒྱུས་བསླད་པའི་འཁྲུལ་ཤེས་སུ་འདོད་མ་གཏོགས་ཕུགས་ཀྱི་འཁྲུལ་རྒྱུས་བསླད་སྟངས་དེ་གསུངས་མ་སོང་བ། ངས་ཡང་ད་གསལ་བཤད་ཞུས་ཡིན་པ་མ་བརྗེད་ཨ། རེད་སོང་བ། ཡང་བསྐྱར་ཅིག་ཞུ་ཡ། ཕུགས་ཀྱི་འཁྲུལ་རྒྱུས་བསླད་ཚུལ་ཤོག་སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་པའི་ལུགས་ལ། སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་རྣམས་ཕུགས་ཀྱི་འཁྲུལ་རྒྱུས་བསླད་དེ་ག་རེ་ལབ་ག་ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཕྱིར། འོ་ཡ། ཐལ་འགྱུར་བའི་ལུགས་ལ་སེམས་ཅན་རྒྱུད་ཀྱི་དབང་ཤེས་རྣམས་ཕུགས་ཀྱི་འཁྲུལ་རྒྱུས་བསླད་དེ་ག་རེ་ལབ་དགོས་རེད། རང་གི་མཚན་ཉིད་གྲུབ་པ་སྣང་བའི་ཕྱིར། འོ་དེ་བསླད་ཚུལ་དེ་ཤེས་དགོས་རེད། འདོད་དོ། བྱས། ད་འདི་ནི་མ། དེ་ལྟར་བློ་ཡི་ངོ་བོ་དང་གསལ་རིག་གི་བདག་ཉིད་དུ་གྲུབ་མ་གྲུབ་དང་ཡུལ་རིག་ནུས་མི་ནུས་སོགས་ལས་ གཟུགས་ཤེས་གཉིས་ཀྱི་ཁྱད་པར་འཇོག་ད་གཟུགས་དང་ཤེས་པ་གཉིས་ཀྱི་ཁྱད་པར་དེ་འདུག་སེ་འཇོག་གི་རེད་བྱས། འཇོག་ཚུལ། སེམས་ཀྱི་རང་བཞིན་འོད་གསལ་བ་དང་དྲི་མ་གློ་བུར་བའི་དོན་དང་དབང་ཤེས་དང་ཡིད་ཤེས་རྟོག་པ་དང་རྟོག་མེད་ཚད་མ་དང་ཚད་མིན་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པའི་ངོ་བོ་དང་ཁྱད་པར་རྣམས་ཤེས་པར་བྱའོ། ད་དེ་པེན་སིལ་རྟགས་རྒྱབ། ད་རིང་འདིར་བཞག་ཞུ། ད་ང་ཚོ་དགའ་རོགས་ཕྱིན་འདུག་ད་སེམས་ཁམས་རིག་པའི་ནང་ནས་བློ་རིག་བདུན་དུ་དབྱེ་བ་དང་གཉིས་སུ་དབྱེ་བའི་ནང་གི་ལྔ་ཐམ་པ་ཕྱིན་ཚར་རེད། ད་སེམས་དང་སེམས་བྱུང་གཉིས་སུ་དབྱེ་བ་ལ་ཡ་ད་དེ་ལས་སོང་ང་། ད་དེ་གལ་ཆེ་བ་གཅིག་དེ་དེ་རེད། ད་དེ་གཞུང་མ་ཁྲིད་རྒྱུ་བྱས།